ལས་གྲུབ་ནས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་རྣམས་ཉིད་དུ་གཏོར་མ་ཟག་པ་མེད་པའི་བདུད་རྩིའི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་སྐལ་ལྡན་གྱི་སློབ་མ་འདི་རྣམས་ལ་བཅོམ་ལྡན་འདས་སྨན་གྱི་ལྷ་བདེ་བར་གཤེགས་པ་མཆེད་བདུན་གྱི་རྗེས་གནང་ཟབ་མོ་བྱེད་པ་ལ་བར་དུ་གཅོད་པ་བརྩམས་པའི་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་འདིའི་མགྲོན་དུ་ཨ་ཀ་ཁྱ་ཡ་ཛ་ཛ། ཨོཾ་སརྦ་བི་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡོ་མི་ཤུ་མི་ཀུ་བི་སརྦ་དྷི་ཀ་ཨུ་ཀ་དེ་ཕ་ར་ན་ཧི་མ་ག་ག་ན་ཧ་འདྲེ་ཨ་ན་དམ་བ་ལིན་ད་ཡེ་སྭཱ་ཧཱ། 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 ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་ཧཱུྃ་འདྲེ་ཨ་ན་བྷ་ཡེ་འདྲེ་ཨ་ན་བྷ་ཡེ་ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་ཧཱུྃ་འདྲེ་ཨ་ན་བྷ་ཡེ་འདྲེ་ཨ་ན་བྷ་ཡེ་ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་འདྲེ་ཨ་ན་བྷ་ཡེ་འདྲེ་ཨ་ན་ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་དཀྱིལ་འཁོར་ཆེན་པོ་ས་གཞི་ལ་གནས་པའི། ལྷ་ལ་སོགས་པའི་དཀྱིལ་འཁོར་ཀུན་ཉོན་ཅིག། ང་ཡི་ནན་ཏན་དབང་བསྐུར་ཟབ་མོ་ཆེ། ཁྱོད་རྣམས་འདི་ནི་ཤིན་ཏུ་འགྲུབ། གལ་ཏེ་ང་ཡི་བཀའ་ལས་འདའ་བྱེད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འཕོ་བ་ཡིན། འོད་ཟེར་བརྒྱ་ནི་རྒྱན་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མེ་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་མཆེད་བདུན་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བདེན་པ་དང་བདེན་པ་པོའི་བྱིན་གྱིས་བརླབས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས་སྐལ་ལྡན་གྱི་སློབ་མ་འདི་རྣམས་ལ་དབང་བསྐུར་ཟབ་མོ་འབུལ་བར་བྱེད་པ་ལ་བར་དུ་གཅོད་པ་བརྩམས་པའི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདིས་ཚིམ་པར་བགྱིས་ལ། གནོད་པ་དང་འཚེ་བའི་བསམ་པ་ངན་པ་ཐམས་ཅད་སྒྲོལ་བ་དང་ཕན་པ་དང་ཞི་བ་དང་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞིག། གལ་ཏེ་མི་འགྲོ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་རབ་ཏུ་འབར་བ་འོད་ཟེར་བརྒྱ་འགྱེད་པར་འགྱུར་བ་གདོན་མི་ཟའོ། ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་ཧཱུྃ་འདྲེ་ཨ་ན་བྷ་ཡེ། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་ཧཱུྃ་འདྲེ་ཨ་ན་བྷ་ཡེ་འདྲེ་ཨ་ན། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནེ་སུམྦྷ་ནེ་ཧཱུྃ་འདྲེ་ཨ་ན་འདྲེ་ཨ་ན་ཧཱུྃ་འདྲེ་ཨ་ན་བྷ་ཡེ་འདྲེ་ཨ་ན། ཨ་ན་རེ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེ་ས་གཞི། ལོགས་སུ་འཕྲོས་པས་རྡོ་རྗེ་ར་བ། སྟེང་དུ་འཕྲོས་པས་རྡོ་རྗེ་གུར་གྱི་འོག་ར་བའི་སྟེང་དུ་རྡོ་རྗེ་བླ་བྲེ་སྟེ་ཐམས་ཅད་ཀྱང་རྡོ་རྗེའི་རང་བཞིན་མ་ཚང་མེད་པའི་དུམ་བུ་བཅུད་དུ་གྱུར་པའི་ཕྱིར། བསྐལ་པ་འཇིག་པའི་མེ་ལྟ་བུའི་གང་དུ་མེ་དཔུང་ཕྱོགས་བཅུར་འཕྲོ་བར་གྱུར། བཛྲ་རཱ་ག་རཱ་ག་བཛྲ་རཱ་ག་རཱ་ག་བཛྲ་རཱ་ག་རཱ་ག། ཇི་ལྟར་དམ་པ་སངས་རྒྱས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་དང་། ལྷ་ཡི་ཆུ་ནི་དག་པ་དེ་བཞིན་དུ་གྱུར། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷིཛྙཱ་ཀ་ས་མ་ཡ་ཤྲཱི་ཧཱུྃ། སརྦ་ཏ་ཐཱ་ག་ཏ་ཨབྷིཛྙཱ་ཀ་ས་མ་ཡ་ཤྲཱི་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷིཛྙཱ་ཀ་ས་མ་ཡ་ཤྲཱི་ཧཱུྃ། འོ་ལགས་སོ། ད་དབང་དངོས་གཞི་བསྐུར་བ་ལ་ཡང་བླ་མས་བྱ་བའི་རིམ་པ་དང་སློབ་མས་བྱ་བའི་རིམ་པ་གཉིས་སུ་ཕྱེ་བས། ཨ་ནི་བླ་མའི་ངོས་ནས་བདག་བསྐྱེད་བསྒོམ་པ། མདུན་བསྐྱེད་སྒྲུབ་པ། བགེགས་ལ་གཏོར་མ་སྦྱིན་པ། སྲུང་འཁོར་བསྒོམ་པ་སོང་ཟིན། སློབ་མ་གཉིས་ཁྱེད་རང་རྣམས་ཀྱིས་ཀྱང་ཁྲུས་ཕྱག་གཉིས་སྔོན་དུ་སོང་ཟིན་པ། འོ་ད་དེ་རེད། ཁྲུས་ད་གིན་དེ་ཞལ་དང་ཡང་ཆབ་དེ་མར་བཀྲམ་སོང་། ཨ་ནི་ཕྱག་སྐུ་ཕྱག་གནང་འཚལ་བ་རེད་བ་ཁྱེད་རང་ཚོ། འོ་ད་དེ་བྱས། ད་སྐབས་སུ་བབ་པ་མཎྜལ་ཡིན་པས་བླ་མ་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་བི་ཌི་ཡ་སྔོན་པོ་རེད་བ། ཨ་ནི་པའི་ག་ཟེར་དགོས་རེད། སྐུ་དངོས་བཞུགས་ཡོད་སྙམ་པའི་མོས་པ་དང་བཅས་ཏེ། བདག་གཞན་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བཟང་པོ་སྤུངས་ཏེ་དབང་བསྐུར་ཟབ་མོ་ཞུ་བའི་ཡོན་དུ་མཎྜལ་བཞིན་མཛད་པར་ཞུ། ཡིད་དུ་འོང་བར། དེ་དག་དྲིན་ཅན་རྩ་དཔལ་ལྡན་བླ་མ་དམ་པ་རྣམས་དང་། ཁྱད་པར་དུ་ཡང་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་དོན་གྱི་སླད་དུ་མཚན་ནས། རྗེ་བཙུན་བསྟན་འཛིན་ལུང་དུ་འཕྲིན་ལས་མཆོད་པ་དཔལ་བཟང་ཞལ་སྔ་ནས་ཐེག་པ་ཆེན་བཀའ་དབང་ཟབ་མོ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ། བདག་སོགས་འགྲོ་བ་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱིན་གྱིས་བརླབ་ཏུ་གསོལ། འོ་ལགས་སོ། ད་དེ་རིང་ད་ང་རང་ཚོ་ཡང་དེ་རིང་འདི་ཆོས་གྲོགས་རྣམ་ཚོ་ཚང་མ་ལོ་ལྷན་དུ་འཛོམས་བྱས་ནས། ཨ་ནི་དེ་རིང་གཟའ་ཉི་མ་དེ་ཐོག་ལ་ཡ་ད་ད་ལྟ་སྨན་བླ་གི་རྗེས་གནང་། སྨན་བླ་མཆེད་བདུན་གྱི་རྗེས་གནང་འོ་འདུག་སེ་ཕུལ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་འདི་སྨན་བླ་མཆེད་བདུན་གྱི་རྗེས་གནང་དེ་ང་རང་ཚོ་རིན་འབྱུང་བརྒྱ་རྩ་ ནང་ལ་ཡ་ཨ་ནི་འདུག་སེ་ཡོད་བསྡད་པ། གཡུ་འབྲུག་རྒྱལ་རྩེ་ནང་གསེས་ཀྱི་ད་རྗེས་གནང་ཁོངས་གཅིག་འདུག་སེ་ཆགས་ཀྱི་འདུག་བྱས་ཙང་འདི་ཡིན་དུས་འདུག་སེ་བྱས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ཚར་མང་པོ་འདུག་སེ་ཐོབ་པ་འདུག་སེ་དྲན་ཟིན། དེ་ནས་ཨ་ནི་སྐྱབས་རྗེ་སེ་ར་སྨད་དྭགས་པོ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་འདུག་སེ་ཐོབ་བྱས། འོ་འདི་འདྲ་བྱས་ནས་བྱེད་དུས་ད་གང་ལྟར་སྨན་བླ་མཆེད་བདུན་གྱི་རྗེས་གནང་འོ་འདི་འདུག་སེ་ཕུལ་ཡ་ཡིན། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་ཁ་སང་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ཕ་གིའི་ད་ནས་ང་རང་ཚོ་ཆོས་ཀྱི་དགའ་སྟོན་རེད་བ། ད་རིང་ང་རང་ཚོ་ཚུར་འཛོམས་ཡ་དེ་ཨ་ནི་ག་རེ་དོན་དག་འཛོམས་པ་རེད་ཟེར་ན། ཨ་ནི་ཆོས་ཀྱི་དགའ་སྟོན་ཆོས་ཀྱི་མཛད་སྒོ་ཆེན་པོ་ཞིག་གི་ཐོག་ལ་ད་ང་རང་ཚོ་ཚུར་འཛོམས་བྱས་ནས་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཨ་ནི་ཆོས་ཕྱོགས་ཀྱི་ལས་འགུལ་ག་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་གཙོ་བོ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་གྱི་དེ་དཔེ་ཐོག་མ་ཨ་ནི་ད་ང་རང་ཚོ་ཁ་སང་ཞུས་པ་ནང་བཞིན་རེད། ད་གཙོ་བོ་ལྷག་པའི་ལྷ་རེད་བ། ག་རེ་ཡིན་ནའི་ཡི་དམ་ད་སྐབས་སུ་བབ་པ་ཡིན་ན་ད་ལྟ་སྨན་བླ་ཆགས་ཀྱི་ཡོད་རེད་བ། སངས་རྒྱས་སྨན་བླ། དེ་ལ་ཡིད་ཆེས་དང་དད་པ་མོས་པ་རྩེ་གཅིག་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་ཡི་དམ་ལྷ་ཡི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཡ་ཁག་པོ་ཞེ་དྲག་རེད་བ། འདི་ཡོང་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ལྷག་པའི་ལྷ་ལ་ཡ་དད་པ་དང་མོས་པ་ཡིད་ཆེས་རྩེ་གཅིག་པ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ད་ཆ་རྐྱེན་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཁྱེད་རང་ཚོ་ཚང་མ་ལོག་ལ་ཡ་ཚང་བསྡད་པ་ཅིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ང་ཚོ་དབང་ཞུ་ཡ་གི་ད་པའི་སྔོན་འགྲོའི་ཆ་རྐྱེན་དང་མ་སོང་ན་ཆ་ཚང་འཛོམས་བསྡད་པ་ཅིག་འདུག་སེ་རེད། ད་ཡིན་ནའི་ག་སོགས་རེད། ཆོས་ཟེར་མཁན་དེ་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་གཙོ་བོ་དེ་ཀུན་སློང་དེ་གལ་ཆེ་བ་ཅིག་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཐོག་མར་ཀུན་སློང་གལ་ཆེ་བ་ཡིན་དུས་ཀུན་སློང་དེ་ཡང་ཨ་ནི་ཅིག་ཕ་གིའི་ཡང་ང་རང་ཚོ་ཅིག་ཚེ་རིང་པོ་དེ་ན་ཚ་མེད་པ་ཆགས་རེད་བ། ཨ་ནི་དེ་འདྲ་བྱུང་བ་ཡིན་ན་ཨ་ནི་དཔེ་ཚོང་ལམ་འགྲོ་ཡོང་ཡ་དང་ཨ་ནི་ཅིག་ཡང་ད་དེ་འདྲ་ཡོད་རེད་བ། དཔེ་ཁྱིམ་ཚང་ཡར་རྒྱས་རྒྱ་སྐྱེད་སྤྱི་དང་ཁྱིམ་ཚང་ཡར་རྒྱས་དུ་འགྲོ་དགོས་རེད་བ། ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད། རེད་དེ་ཡིན་ནའི་དམིགས་ཡུལ་གཙོ་བོ་འདྲ་པོ་དེ་རེད་བ། ཨ་ནི་སོ་སོ་ཅིག་དཔལ་འབྱོར་དང་དཔལ་འབྱོར་ཆེན་པོ་ཡོང་ཡ། མིང་ཆེན་པོ་ཡོང་ཡ། ཨ་ནི་ཅིག་ཕ་གི་ད་དེ་འདྲས་ཀྱི་བསམ་པ་ཀུན་ནས་བསླངས་ནས་ཆོས་ཞུས་པ་ཡིན་ན་ཨ་ནི་ཆོས་དེ་ཀུན་སློང་དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་དུས་ཀུན་སློང་དེ་ང་རང་ཚོ་ཕ་གི་ག་ཟེར་དགོས་རེད། ད་ཀུན་སློང་གཙང་མ་ཅིག་གི་ཐོག་ནས་གསན་དགོས་པ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རབ་ལ་བྱུང་བ་ཡིན་ན་ཀུན་སློང་དེ་ཨ་ནི་དཔེ་ད་ངས་ད་རིང་ལྷག་པའི་ལྷ་བཅོམ་ལྡན་འདས་ཨ་ནི་སྨན་གྱི་ལྷའི་དབང་ཞུ་གི་ཡོད། དེ་ཞུ་ཡ་དེ་ཡང་ང་རང་དཔེ་ལུས་འཚོ་ཨ་ནི་ཆོས་རྣམ་དག་ཅིག་སྒྲུབ། ཆོས་རྣམ་དག་ཅིག་སྒྲུབ་ནས་ཨ་ནི་དཔེ་གཙོ་བོ་དེ་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་དཔེ་ཆོས་རྣམ་དག་ཅིག་སྒྲུབ་ཀྱི་ཡིན། དེའི་ཆེད་དུ་དབང་ཞུ་གི་ཡོད་དགོངས་པ་བྱུང་བ་ཡིན་ན་ད་དེ་ཞེ་དྲག་ཡག་པོ་ཆགས་ཀྱི་ཡོད་རེད། འོ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་བྱུང་ན་དེ་འདྲའི་ཅིག་དང་། དེ་འབྲིང་ལ་ཡིན་ནའི་དཔེ་ཐར་པའི་ཨ་ནི་རེད་བ། ཐར་པའི་གོ་འཕང་སྒྲུབ་བྱེད་ཀྱི་ཨ་ནི་བསམ་པས་ཀུན་ནས་བསླངས་པ་ཅིག་དང་། མ་མཐའ་ཚུན་ཆད་ལ་ཡང་ཨ་ནི་སྐྱེ་བ་ཚེ་རབས་ཕྱི་མ་ཕན་ཆད་དུ་མངོན་མཐོ་ལྷ་དང་མིའི་རྟེན་བཟང་སྒྲུབ་ཡག་གི་བསམ་པ་ཅིག་ཀུན་ནས་བསླངས་ནས་ཨ་ནི་གསན་དགོས་པ་དང་། མདོར་བསྡུས་པ་ཡིན་ན་ད་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་དང་མ་འབྲེལ་བ་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་གསན་དགོས་པ་དེ་གལ་ཆེན་པོ་ཡིན་པས། འོ་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་འདི་ཚོ་ཨ་ནི་ཅིག་ཕ་གིར་གསན་དགོས་པ་ཁ་གསལ་ལེགས་པར་གསལ་བཏབ་དགོས་པ་དེ་གལ་ཆེ་བ་ཡིན་པ་རེད། དེ་གཅིག་བྱས། ད་འདི་ནས་གཉིས་པ་དེ་ལ་ཡང་ཨ་ནི་ང་རང་ཚོས་ཁ་སང་ཞུས་པ་ནང་བཞིན་རེད། ཆོས་འདི་སྤྱིར་ནང་པ་སངས་རྒྱས་པའི་ཆོས་ཡིན་པས་ཨ་ནི་དཔེ་སྐྱབས་འགྲོའི་དམིགས་རྣམ་བརྟན་པ་ཅིག་དང་། ཨ་ནི་ཐེག་པ་ཆེན་པོའི་ཆོས་ཡིན་པས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་དགོས། དེའི་ནང་ནས་ཀྱང་ཨ་ནི་དཔེ་གསང་སྔགས་ཀྱི་ཆོས་ཡིན་པས་ཨ་ནི་ངེས་པར་དུ་ཨ་ནི་དཔེ་བྱང་ཆུབ་ཀྱི་སེམས་ཟེར་མཁན་དམིགས་པ་བསྐྱང་མ་ཐུབ་པ་ཡིན་ན་ཨ་ནི་གསང་སྔགས་ཆོས་སུ་འགྲོ་ཐུབ་ཀྱི་མེད་པ་ཡིན་དུས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་བསྐྱང་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འོ་ཙི་འདི་འདྲ་རེད། བྱས་ཙང་འདི་འདྲ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་འདོན་ཡག་གི་ཆོ་ག་དེ་ད་ཕ་གིའི་ག་རེ་ཟེར་དགོས་རེད་ད། ཐེག་པ་ཆེན་པོའི་ད་ཆོས་ཀྱི་ཆོ་ག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་མ་ཕན་པར་གང་ཟག་ཐེག་པ་ཆེན་པོར་འགྲོ་བ་ཅིག་དགོས་གསུངས་རེད་བ། བྱས་ཙང་འདི་འདྲ་ཡིན་དུས་གང་ཟག་ཐེག་པ་ཆེན་པོར་འགྲོ་ཟེར་ཡ་དེ་རེད་བ། བྱེད་ཡག་གི་དཔེ་ཆ་འདི་ད་ཆོ་ག་འདོན་ཡ་འདི་ད་ཐེག་པ་ཆེན་པོའི་ཆོས་རེད་དེ། གང་ཟག་དེ་ཨ་ནི་དཔེ་བསམ་བློ་འཁྱེར་སོ་དེ་ཐེག་པ་ཆེན་པོའི་ཨ་ནི་བསམ་བློ་བཏང་སྟངས་ཅིག་མ་བྱུང་བ་ཡིན་ན་ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་ཡ་ཁག་པོ་ཡིན་དུས་ཙང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བསམ་པ་བྱང་ཆུབ་ཀྱི་སེམས་ཀྱི་བསམ་པས་ཟིན་པ་དེ་དཔེ་གལ་ཆེ་བ་རེད། འོ་བྱས་ཙང་འདི་འདྲ་རེད། ད་གང་ལྟར་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་གཉིས་དེ་ཨ་ནི་གལ་ཆེ་ཤོས་འོ་ད་འདུག་སེ་ཆགས་ཀྱི་འདུག་བྱས་ནས་ད་ང་རང་ཚོ་གཙོ་བོ་དེ་རེད་བ། སྐྱབས་འགྲོའི་ཨ་ནི་རེད་བ། ད་ཡག་པོ་ཅིག་ཡོང་བ་ལ་སྐྱབས་འགྲོའི་རྒྱུ་ ཨ་ནི་འཇིགས་སྐྱོབ་གཉིས་ཚང་བའི་ཐོག་ནས་ཨ་ནི་སྐྱབས་འགྲོ་རྣམ་དག་ཅིག་རེད་བ། དེ་ནི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་དེ་སྐྱབས་ཀྱི་གྲོགས། འོ་ད་དེ་འདྲའི་བྱས་ནས་གང་ལྟར་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ཨ་ནི་ཚེ་འདི་དང་སྐྱེ་ཤི་བར་དོ་གང་གི་སྐབས་སུ་ཡང་བསླུ་བ་མེད་པའི་སྐྱབས་གནས་ཡིན་པ་རེད་བ། ཨ་ནི་བི་ཀའི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡ་དེ་ནི་བི་ཀའི་གཙོ་བོ་དེ་ལྟར་རེད། ད་ང་རང་ཚོ་ཁམས་གསུམ་འཁོར་བ་སྤྱི་དང་ཁྱད་པར་དུ་ཨ་ནི་ངན་འགྲོ་ངན་སོང་གི་སྡུག་བསྔལ་ཨ་ནི་བའི་བསམ་བྱས་ནས་རེད་བ། དེ་ལ་ཡ་ཨ་ནི་བའི་འཇིགས་ཤིང་སྐྲག་པའི་ཨ་ནི་འཇིགས་པ་རེད་བ། འཇིགས་པ་སྤྱི་དང་འོ། དེ་ལ་འཇིགས་ཤིང་སྐྲག་པའི་འཇིགས་པ། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ཟེར་ནས་ཕར་རྩད་གཅོད་དུ་མ་སོ་བཏང་པའི་སྐབས་ལ་ཡ་ཨ་ནི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ཁོ་ན་ལ་ཡོད་པ་ཤེས་པའི་ཐོག་ནས་ཨ་ནི་སྐྱབས་གནས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་དེ་ནི་བི་ཀའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་རེད་བ། སྐུ་ཡི་ཡོན་ཏན་དེ་ནི་བི་ཀའི་ཚངས་པའི་ཡན་ལག་60་དང་ལྡན་པ། ཀ་ས་སྐུ་ཡི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པས་བརྒྱན་པ། གསུང་གི་ཡོན་ཏན་མཚན་དཔེའི་ཡན་ལག་60་ལ་སོགས་པ་དང་ལྡན་པ། ཐུགས་ཀྱི་ཡོན་ཏན་ཨ་ནི་བའི་མཁའ་ཁྱབ་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བི་ཀའི་བརྩེ་བ་དང་ཨ་ནི་སྙིང་རྗེས་ཁྱབ་པ། འོ་ད་དེ་འདྲའི་གི་བའི་རེད་བ། སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་ཨ་ནི་བའི་རེ་ལྟོས་བཅའ་བའི་བསམ་པ་ཟེར་ཅིག་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་སྐྱབས་འགྲོ་ཅིག་ད་བཅོས་མ་ཚུན་ཆད་ཅིག་ཡོང་ཐུབ་པ། འོ་ད་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ཨ་ནི་སྐྱབས་འགྲོའི་དགོངས་པ་བཞེས་དགོས་པ་ཅིག་དང་། འོ་རང་ཙམ་ད་དེ་འདྲ་བྱས། ད་དེ་ནས་པའི་སེམས་བསྐྱེད་ཀྱི་དམིགས་པ་དགོས་ཡ་དེ་གལ་ཆེ་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རང་ཙམ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བ་ཙམ་གྱིས་མི་ཆོག་པར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱང་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཞིག་ཅིག་འདུག་སེ་ཡིན་པ་ཡིན་དུས། ཨ་ནི་ཅིག་བི་ཀའི་མ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཨ་ནི་རང་ལ་ཡ་ད་ཚེ་འདི་དང་ཕྱི་མ་གང་གི་སྐབས་སུ་ཡང་སོ་སོ་ལ་ཡ་དྲིན་ཆེ་བ། སོ་སོ་ལ་ཡ་ཉེ་བར་མཁོ་བ། མ་སེམས་ཅན་ཐམས་ཅད་མེད་པ་ཡིན་ན་ཨ་ནི་སོ་སོ་སྡོད་སྟངས་དང་འཚོ་ཐབས་དང་གནས་ཐབས་མེད་པ་ཡིན་དུས་ཙང་ནས་མཁའ་ཁྱབ་འགྲོ་བ་སེམས་ཅན་ཐམས་ཅད་དེ་ཨ་ནི་བའི་བདེ་སྡུག་གི་གནས་ཚུལ་དེ་ཨ་ནི་བའི་རང་གིས་ཨ་ནི་བའི་ཁུར་དུ་བླང་དགོས་པ་ཅིག་དང་། རང་ལ་འོས་བབ་ཡོད་པ་ཅིག་དང་། རང་གིས་མ་བྱས་ན་སུས་བྱེད་བསམ་པའི་ཐོག་ནས་རེད་བ། ཨ་ནི་སེམས་ཅན་ཐམས་ཅད་དེ་ད་ང་རང་ཚོ་བས་བློས་བཏང་མ་ཐུབ་ཡ་ཅིག་སེམས་ཅན་ཐམས་ཅད་ཟེར་མཁན་དེ་བློས་བཏང་པའི་ཉིན་མོ་དེ་ལ་ཨ་ནི་ང་རང་ཚོ་དེ་གའི་མི་ད་རྒྱུ་དག་མེད་མཁན་ཟེར་ནས་མི་འདུག་མི་བྱབ་ཆུང་བ་ཟེར་ནས་མི་འདུག་མི་ཐེབས་ཆག་ཆགས་ཀྱི་ཡོད་རེད་ད། ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཞུས་པ་ཡིན་ན། དེ་དང་དེ་འདྲ་ཡིན་དུས་གང་ལ་ཟེར་ན། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ང་རང་ཚོ་ལ་ཡང་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། ཚེ་འདིའི་དབང་དུ་བྱས་པ་ཡིན་ནའི་ང་རང་ཚོ་ཟས་གོས་རེད་བ། གོན་ཡག་གི་དུག་ལོག་སྡོད་སའི་ཁང་པ། ཡོངས་སུ་རྫོགས་པ་དེ་གཞན་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་བ་ཅིག་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་རང་ཚོ་མཁྱེན་མཁྱེན་པ་རེད་བ། ང་ཚོ་ཟ་ཡག་གི་བཟའ་བཅའ་ཡིན་ནའི་ཞིང་ཁ་ལ་བཏབ་དགོས་ཀྱི་ཡོད་རེད། དེ་ཞིང་ཁ་བཏབ་མཁན་གྱི་ཞིང་པ་དེ་དགོས་ཀྱི་ཡོད་རེད། དེ་དང་དེས་མཚོན་པའི་ད་རྒྱུ་ལ་མང་པོ་ཅིག་ཡོད་རེད་བ། དེ་གཞན་གྱི་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་གི་འདུག་བ། གོན་ཡག་གི་དུག་ལོག་ཡིན་ནའི་རས་ཆ་ཡིན་ནའི་རེད། ཁོ་གཅིག་ཕ་གིའི་རས་ཆ་དེ་ལ་ཚོས་རྒྱག་མཁན་ཡིན་ནའི་རེད། དེ་བཟོ་གྲྭ་དེ་ཡིན་ནའི་རེད། ད་དེ་རས་ཆ་དེ་གི་ཕ་གི་འབྱུང་ཁུངས་རུ་ག་རེ་ཡིན་ནའི་དེ་ག་ཚང་མ་དེ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ཡོང་གི་འདུག་བ། བྱས་ཙང་སྡོད་སའི་ཁང་པ་ཡིན་ནའི་དེ་དང་དེ་མཚུངས་རེད། མདོར་བསྡུས་ན་ང་རང་ཚོའི་ཅིག་ཟས་གོས་གནས་མལ་ཡོངས་སུ་རྫོགས་པ་དེ་གཞན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་པ་ཅིག་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ར་འཕྲོད་བསྡད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཡིན་པ་གཅིག་དང་གཞན་སེམས་ཅན་མེད་པ་ཡིན་ན་རང་འཚོ་ཐུབ་ཐབས་མེད་པ་ཅིག་རེད་བ། གཞན་སེམས་ཅན་དེ་དེ་མེད་པ་ཡིན་ན་ང་རང་ཚོ་ལ་གནས་ཐུབ་ཡ་མེད་པ་ཅིག་ད་ར་འཕྲོད་ཀྱི་འདུག་བ། དེ་ཧ་གོ་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་བསམ་པ་ལ་ཡ་ང་ཚོས་འགྲོ་སོང་རུ་བཏང་བྱས་དེ་བྱེད་ཀྱི་ཡོད་བསམ་པ་ཅིག་ཡོད་རེད། དེ་ལས་རེད་བ། ལུང་པ་ཁྱོན་ནས་ཤིང་ནགས་སུ་ལུང་པ་ག་གེ་མེད་ས་ཅིག་སླེབས་ཡོད་ན་དངུལ་ག་ཚད་ཡོད་ནའི་ཨ་ནི་ཁག་པོ་རེད་འདུག་བ། ཨ་ལས་འཁྱག་ནས་ཉི་མ་དགོང་མོ་གཅིག་ཡིན་ནའི་ཕལ་ཆེར་འཁྱག་ནས་ཤི་ཡ་ཉེན་ཁ་ཡོད་རེད་བ། དེ་ང་ཚོས་ཧ་གོ་ཐུབ་ཀྱི་འདུག་བ། འུམ་པ་ནང་ལ་སྒོར་མོ་འབུམ་མང་པོ་འཁྱེར་ཡ་ཡོད་ནའི་ས་ཆ་སྟོང་པ་ཅིག་སླེབས་པ་ཡིན་ན། ག་གེ་མེད་ས་ཅིག་སླེབས་པ་ཡིན་ན་དངུལ་འདི་བེད་སྤྱོད་བཏང་ཡ་ཟ་ཡ་ལ་ནི་ཕན་ཐོགས་ཀྱི་མི་འདུག་གོན་ཡ་ལ་ནི་ཕན་ཐོགས་ཀྱི་མི་འདུག་རེད་བ། བྱས་ཙང་འདི་ཡིན་དུས་ཙང་ནས་འདི་འདྲས་ཀྱི་ཐོག་ནས་དགོངས་པ་བཞེས་པ་ཡིན་ན་ད་དཔེ་གཞན་སེམས་ཅན་ཟེར་མཁན་དེ་ང་རང་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ལས་ཕར་ཁ་ཐུག་བལྟས་པ་ཡིན་ན་ཨ་ནི་བརྒྱུད་ནས་ཕར་དགོངས་པ་བཞེས་པ་ཡིན་ན་ང་རང་ཚོ་ཚང་མ་ལོ་མ་ཡི་དྲིན་གྱིས་འཚོ་བསྡད་པ་ཅིག་ཕ་མའི་དྲིན་ལ་འཚོ་བ། ཕ་མ་གཉིས་ཀྱི་ནང་ནས་མ་ཡི་དྲིན་ལ་བརྟེན་ནས་འཚོ་བསྡད་པ། མ་དེ་ནི་ང་རང་ཚོ་པའི་མངལ་དུ་ཉིང་མཚམས་སྦྱར་བ་ནས་བཟུང་སྟེ་ནི་རང་མ་དེ་ད་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཨ་མའི་གསོ་སྐྱོང་གི་ཐོག་ནས་གནས། ཨ་མའི་གསོ་སྐྱོང་མ་བྱུང་བ་ཡིན་ན་ང་རང་ཚོ་ཕྲུ་གུ་སྐྱེས་ཚར་ཚེ་དེ་ལ་ཡ་ཕལ་ཆེར་ཤི་ཡ་གོ་སྐབས་བརྒྱ་ཕྲག་མང་པོ་ཅིག་འཕྲད་བསྡད་པ་རེད་བ། ཨ་མའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་འཚོ་བསྡད་པ་རེད་བ། ཨ་ནི་པའི་ཨ་མས་པའི་བུ་ལ་བརྩེ་བས་བསྐྱངས་སྟངས་དེ། པའི་བུ་ཡི་དོན་དུ་ཨ་ནི་ཨ་མས་ཁོ་རང་བློས་བཏང་ཡ་ཅིག་དང་། རེད་བ། བུ་ན་བ་ལས་ཨ་ནི་མ་ན་བ་གདམ་ག་རེ་བ་བྱས་པ་ཡིན་ན་མོ་རང་པའི་བློས་རེ་བ་བཏང་བྱས་ནས་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་ང་རང་ཚོ་ག་ས་བར་ད་ངས་ཞུ་མི་དགོས་པ་ང་རང་ཚང་མས་མཁྱེན་གསལ། ཚང་མས་མཁྱེན་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲས་ཀྱི་ངང་ཚུལ་ཤེས་པའི་ཐོག་ནས་ད་གང་ལྟར། མ་དེ་ད་ང་རང་ཚོ་དྲིན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་དུས། ང་རང་ཚོ་བདག་གཞན་གྱི་སྐྱེ་བ་ལ་ཐོག་མཐའ་མེད་པ་ཡིན་དུས། ཅིག་ཕ་གིའི་སྐྱེ་གནས་འདི་བླངས་མ་མྱོང་ཟེར་ཅིག་དང་སྐྱེ་བ་འདི་བླངས་མ་མྱོང་ཟེར་ཅིག་མེད་པ་ཡིན་དུས། འགྲོ་བ་མ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་སོ་སོའི་ཨ་མ་ནང་བཞིན་ཆགས་བསྡད་ཀྱི་ཡོད་དུས། སེམས་ཅན་ཐམས་ཅད་དེ་ང་རང་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཟེར་དེ་ང་རང་ཚོས་བློས་བཏང་ཐུབ་ཐབས་མེད་པ་ཅིག་དང་། སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ང་རང་ཚོས་བྱེད་ཡག་གི་འོས་བབ་ཡོད་པ་ཅིག་དང་ང་རང་ཚོས་བྱེད་དགོས་ངེས་ཡིན་པ་ཅིག་དེ་ཡིན་དུས་ཙ་ནས་ད་ང་རང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་གར་འགྲོ་བ་ལ་ཨ་ནི་ཁག་པོ་རེད་འདུག་བ། སོ་སོའི་གཡས་གཡོན་མི་ལ་རོགས་པ་བྱེད་ཐུབ་ཡ་ཁག་པོ་ཁག་པོ་རེ་ཆགས་ཀྱི་འདུག་བ། ཨ་ལས་སོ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 འི་འགྲོ་སྟངས་རུ་ཤོར་བྱས་རེད་བ། གང་ལ་ཟེར་ན་ང་རང་ཚོ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་རང་གཅེས་པར་འཛིན་པའི་གཅེས་འཛིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གཉིས་ཀྱི་དཔེ་མགོ་སྐོར་དུ་མ་སོང་དེར་ཚུད་བྱས་ནས་རེད་བ། དེ་གཉིས་ཀྱི་དཔེ་ང་རང་ཚོ་དཔེ་འཕྲོ་བརླག་དང་མ་སོང་བཏང་ནས། ཨ་ནི་ང་རང་ཚོ་སྤྱོད་པ་གྱོང་པོ། གཤིས་ཀ་རྩུབ་པོ། སྤྱོད་པ་ཉེས་པོ། འོ་ད་དེ་ཚང་མ་བཟོ་མཁན་དེ་བདག་འཛིན་དང་གཅེས་འཛིན་གཉིས་ཀྱིས་ང་རང་ཚོ་འཕྲོ་བརླག་དང་མ་སོང་བཏང་བྱས་ནས་འདུག་སེ་ཡོང་བསྡད་ཀྱི་ཡོད་པ་ཡིན་དུས། ད་འདི་ག་ཟེར་དགོས་རེད། འདི་འདྲས་ཀྱི་གཤིས་སྤྱོད་ངན་པ་དེའི་གཞན་དབང་དུ་སོང་བྱས་ནས་ད་ད་ལྟ་བར་དུ་ང་རང་ཚོ་ཁ་སྟབས་འདི་མ་གཏོགས་བྱུང་ཡོད་མ་རེད། རེད་བ། ད་སང་འགྲོ་གནངས་འགྲོ། སང་ཉིན་དཔེ་ཅིག་འཚོ་ཐུབ་མ་ཐུབ་ང་རང་ཚོ་བཤད་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་བ། འོ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་བྱས་ནས། ས་འདིའི་ཡོང་ཡ་འདི་གཅེས་འཛིན་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་པའི་འབྲས་བུ་ལ་བརྟེན་ནས་བྱུང་བ་ཡིན་དུས་ད་དཔེ་རེད་བ། ཨ་ནི་རེད་བ། ག་སོ་རང་གཅེས་འཛིན་དང་བདག་འཛིན་དེ་གཉིས་ཀྱི་གཞན་དབང་ལ་སོང་ནས་ཨ་ནི་དཔེ་སོ་སོའི་དོན་དག་ཟེར་དེ་གལ་ཆེ་བ་དང་གཞན་གྱི་དོན་དག་ཟེར་དེ་ཡལ་བར་དོར་ཡ་ཅིག་དང་རང་གཞན་གཉིས་ཀྱི་ནང་ནས་རང་གཙོ་ཆེ་བ། གཞན་དོན་ཟེར་དུས་ཙ་ནས་ཨ་ནི་དཔེ་ང་རང་ཚོ་ཅིག་ད་ཞོར་ལ་སྒྲུབ་ཡ་ཅིག་དང་ཨ་ནི་ཅིག་ཕ་གི་སྡུག་ལ་ཉེ་ན་ཨ་ནི་གཞན་དོན་ཟེར་དུས་ང་རང་ཚོའི་ཚོར་བ་མེད་པའི་བཟོ་ཅིག་མི་གཞན་པ་ན་ནའི་ན་ཚ་ནའི་ཚ། ག་རེ་བྱུང་ནའི་བྱུང་སོ་སོ་ཏོག་ཙམ་ཁབ་རེ་ཅིག་ཟུག་པ་ཡིན་ནའི་ལམ་སང་སྐད་ཅོར་རེ་ཅིག་བརྒྱབ་བྱས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཙང་དེ་འདྲས་ཡིན་དུས་དེ་འདྲས་ཀྱི་ཅིག་ཕ་གི་གཤིས་སྤྱོད་ངན་པ་འདི་ང་རང་ཚོ་ལ་འཇགས་བསྡད་པ་ཡིན་དུས་ད་ང་རང་ཚོ་ལ་ད་ལྟ་ཁ་སྟབས་འདི་མ་གཏོགས་བྱུང་ཡོད་མ་རེད། ཙང་ད་ནས་ང་རང་ཚོ་ད་དངོས་གནས་དྲང་གནས་འགྱུར་བ་ཅིག་བཏང་བྱས་ནས་ད་ངས་ད་ལྟ་བར་དུ་ཚེ་རབས་མང་པོ་ནས་ངས་འདི་འདྲས་བྱས་ནོར་འཁྲུལ་ཤོར་ཕྱིན་ཤག་ད་ད་རིང་ཡིན་ན་ངས་ཅིག་ད་ཉི་མ་ད་རིང་ནས་བཟུང་ངས་མགོ་སྐོར་དེ་ཐེབས་མ་ཐུབ་པ་བྱེད་ཀྱི་ཡིན། ངས་གདོང་ལེན་བྱེད་ཀྱི་ཡིན་བསམ་བྱས་ནས་རེད་བ། ཨ་ནི་གཞན་སེམས་ཅན་ཐམས་ཅད་དེ་ང་རང་ཚོ་ད་ག་ཚོད་པོ་བཀའ་དྲིན་ཆེན་པོ་རེད་ཤག་འདི་ཡལ་བར་དོར་ནས་དེ་རང་གཅེས་པར་འཛིན་ཁ་སྟབས་འདི་མ་གཏོགས་བྱུང་མི་འདུག་གཞན་སེམས་ཅན་ཐམས་ཅད་ནི་ང་རང་ཚོ་བཀའ་དྲིན་ཆེན་པོ་རེད་ཤག་གཞན་སེམས་ཅན་ཐམས་ཅད་ཀྱི་དོན་ཟེར་འདི་ང་རང་ཚོ་སྒྲུབ་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་དང་། ད་ད་ལྟ་རང་ནུས་པ་ཡོད་རེད་ཟེར་ན་ནུས་པ་ཡོད་མ་རེད། རང་ཡང་ཉོན་མོངས་པའི་གཞན་དབང་དུ་སོང་། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་འདྲས་ཀྱི་ནུས་པ་དེ་སུ་ལ་འདུག་ཟེར་ན། ཨ་ནི་དཔེ་རེད་བ། སངས་རྒྱས་ཀྱི་གོ་འཕང་ཟེར་སྒྲུབ་ཐུབ་པ་ཡིན་ན། ཨ་ནི་དཔེ་དེ་རེད་བ། སངས་རྒྱས་ཀྱི་གོ་འཕང་ཟེར་ཐོབ་ཐུབ་པ་ཡིན་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དག་འབད་མེད་དུ་སྒྲུབ་ཐུབ་ཡོད་པ་ཡིན་དུས་ཙང་ནས་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་ཀྱི་ཡིན་བསམ་པ་ཅིག་འོ་ད་འདི་འདྲས་ཀྱི་བསམ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་གཏོགས་ཅིག་གིས་སངས་རྒྱས་ཟེར་སོ་སོ་སངས་རྒྱས་འོ་དོ་ང་སྡུག་བསྔལ་ཐམས་ཅད་ལས་ཐར་ཐུབ་པ། ཨ་ནི་དཔེ་སོ་སོ་དཔེ་སྐྱིད་པོ་རུ་བཏང་ཡ་བསྡད་ཡ་གི་སོ་སོ་བསམ་བློ་ཅིག་འཁོར་བ་ཡིན་ན་འདི་ནོར་འཁྲུལ་ཆགས་ཀྱི་ཡོད་རེད། རེད་བ། བྱས་ཙང་དེ་འདྲས་ཡིན་དུས་འགྲོ་བ་མ་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་རང་ལ་དཔེ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་དྲིན་ཆེན་པོ་ཡིན་པ་དང་། དེ་དག་གི་དྲིན་གཟོ་བ་དང་དྲིན་ལན་འཇལ་དགོས་པ་དང་། དེ་དག་དྲིན་ལན་འཇལ་སྟངས་དེའང་ཁོ་དེ་དག་ཨ་ནི་དཔེ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་དཔེ་སྡུག་བསྔལ་མྱོང་དང་མྱོང་བཞིན་པ་མྱོང་བར་འགྱུར་བའི་གནས་སྟངས་ག་སོགས་ད་ཡ་ང་བ་ཉམ་དམའ་བོ་ཐབས་སྐྱོ་པོ་འདི་ང་རང་ཚོའི་ཡིད་ལ་དྲན་བཞིན་དུ་དེ་དག་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་གྲོལ་བར་བྱ་དགོས། ད་དེ་འདྲས་ཀྱི་ནུས་པ་དེ་རང་ལ་འདུག་གས་ཟེར་ན་རང་ལ་མེད་པ། དེ་འདྲས་ཀྱི་ནུས་པ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཉག་གཅིག་ལ་ཡོད་པ་ཤེས་པའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་མྱུར་བ་མྱུར་ཐོབ་པ་བྱེད་ཀྱི་ཡིན་བསམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་ང་རང་ཚོས་དགོངས་པ་བཞེས་དགོས་པ་འོ་ད་དེ་འདྲས་ཟེར་རེད། བྱས་ནས་ད་ཁ་སང་ཞུས་པ་ནང་བཞིན་ང་རང་ཚོས་ཨ་ནི་ཕ་གིའི་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་པ་དེ་འདྲ་ཡིན་ད། བྱས་ཙང་འདི་འདྲས་ཡིན་དུས་ཚང་མ་ལོག་གི་བས་སེམས་ལ་ཚོར་བ་ཡོད་པ་བྱེད་རེད་བ། ངས་ཕར་ཆོ་ག་ཞུ་གི་རེད་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཕར་ཆོ་ག་ཞུ་དུས་ཙང་ནས་ཁྱེད་རང་ཚོ་ཚང་མ་ཐུགས་སྨོན་གནང་། སེམས་ལ་ཚོར་བ་ཡོད་པ་བྱེད་རེད་བ། ཚོར་བ་ཡོད་པ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ད་ད་རིང་ངས་པས་རེད་བ། ཅིག་རང་གཅེས་འཛིན་དང་བདག་འཛིན་དེ་གཉིས་ལ་ཡང་གཉེན་པོ་ཅིག་བསྟེན་བྱས་ནས། མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ངས་སྒྲུབ་པ་བྱེད་ཀྱི་ཡིན། དེ་བྱས་དེ་ངས་པས་ད་རིང་ཁས་ལེན་དམ་བཅའ་དུ་མ་སོང་ནས་རེད་བ། ཨ་ནི་ཅིག་ཕ་གིའི་སྐྱབས་ཡུལ་ཡག་པོ་གསལ་བཏབ་བྱས་ནས་རེད་བ། མདུན་ན་ཨ་ནི་པས་སྟོན་པའི་བདག་པོ་ཡིན་པ་སྟོན་པ་བཅོམ་ལྡན་འདས་སྐུ་དངོས་བཞུགས་ཡོད་དགོངས་པ་བྱེད་དང་། དེའི་མཐའ་སྐོར་ལ་ཡ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟའི་སངས་རྒྱས། དེ་དག་ཡོངས་སུ་རྫོགས་པ་དང་། ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་སྤྲིན་ཕུང་འཁྲིགས་པ་ལྟར་དུ་ཕར་རེད་བ། ཐོག་བརྩེགས་དུ་ཕར་རིམ་པ་བཞིན་དུ་ཕར་ཡག་པོ་བཞུགས་ཡོད་དགོངས་པ་བྱེད། དེ་དག་གི་དྲུང་ལ་ཡ་ད་སོ་སོ་མི་དགེ་བ་དེ་བསྡད་ནས་ད་དཔེ་འགྱོད་པ་དུ་མ་སོང་བྱས་ནས་རེད་བ། ད་ངས་སྔོན་ཆད་རང་གཅེས་འཛིན་དང་བདག་འཛིན་དེ་གཉིས་ཀྱི་གཞན་དབང་དུ་སོང་ནས་ད་ལྟ་ཁ་ཐུག་འདི་བར་དུ་བྱུང་མ་སོང་། ད་ངས་ད་རིང་འགྱུར་བ་ཅིག་གཏང་གི་ཡིན། ངས་མི་ཡག་པོ་ཞིག་བྱེད་ཀྱི་ཡིན། ངས་སེམས་ཅན་ཐམས་ཅད་ཟེར་ཏེ་བློས་བཏང་། སེམས་ཅན་ཐམས་ཅད་དེ་ང་རང་འདི་ག་ཚོད་བཀའ་དྲིན་ཆེན་པོ་རེད་དེ་ངས་བློས་བཏང་། ངས་ནོར་འཁྲུལ་ཚབས་ཆེན་པོ་ཞིག་བྱས་ཤག་ད་འདི་ངས་འགྱུར་བ་ཅིག་གཏང་གི་ཡིན། སྤྱོད་པ་དེ་ཡག་པོ་ཞིག་བྱེད་ཀྱི་ཡིན། མི་ཡག་པོ་ཞིག་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་བས། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་གནས་ཚུལ་དེ་ངས་ཁུར་དུ་བླངས་ནས་སེམས་ཅན་ཐམས་ཅད་དེ་ཨ་ནི་བས་བདེ་བའི་ས་ལ་འགོད་པར་བྱེད་ཀྱི་ཡིན། དེའི་ཆེད་དུ་བས་ཨ་ནི་བས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན་བསམ་པས་ཨ་ནི་བསམ་པ་བས་སྙིང་ཁོང་རུས་པའི་གཏིང་ནས་སེམས་ལ་ཚོར་བ་དང་བཅས་པའི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འོ་ན་བཞེས་དགོས་པ་ཡིན་པ་རེད། འོ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་བས་སྟོན་པ་ང་ཚོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དང་སངས་རྒྱས་སྲས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་བས་དེ་དག་ཐམས་ཅད་ཀྱི་དྲུང་ལ་ཡང་ཨ་ནི་ད་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་དྲུང་ལ་ཡང་ཨ་ནི་བས་ད་ཁས་ལེན་དུ་མ་སོང་གནང་ཡ་འོ་ད་དེ་འདྲས་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པས་དེ་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་གསུམ་པའི་སྐབས་ལ་ཡང་ཨ་ནི་པས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་རྗེས་ཟློས་གནང་བ་དང་ཆབས་ཅིག་ཏུ་བྱང་ཆུབ་སེམས་དཔའི་ཁྱེད་རྣམ་པའི་ཐུགས་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་འཁྲུངས་སོང་སྙམ་པའི་མོས་པ་གནང་དགོས་རེད། ལན་གཉིས་པ་སོང་ནས་གསུམ་པའི་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་དེ་གྲུབ་པ་རེད། འོ་ད་དེ་བྱས། ད་དེ་ནས་ད་གསོལ་བ་བཏབ་པ་ཡིན་པས། ད་གསོལ་བ་བཏབ་པ་ཡིན་པས་དེ་ད་སྨན་བླའི་མཆེད་བདུན་གྱི་རྗེས་གནང་རེད་བ། གསོལ་བ་ཁ་ས། ཁ་སང་སྨན་བླ་མཆེད་བདུན་གྱི་རྗེས་གནང་ཞུ་ཡ་ཡིན་པས། ཨ་ནི་སྨན་བླ་མཆེད་བདུན་དེ་ཉིད་ཨ་ནི་པའི་ད་བཅོམ་ལྡན་འདས་སྨན་གྱི་ལྷ་རེད་བ། དེ་ཉིད་ཨ་ནི་པའི་ང་རང་ཚོའི་ད་ཅིག་ག་རེ་ཟེར་དགོས་རེད། ཡི་དམ་གྱི་ལྷར་རེད་བ། ཇི་སྲིད་བྱང་ཆུབ་མ་ཐོབ་བར་དེ་སྲིད་དུ་ཡི་དམ་གྱི་ལྷར་བཟུང་གི་ཡིན། ཨ་ནི་པའི་ཁྱོད་ཀྱིས་ཐུགས་རྗེས་རྗེས་སུ་འཛིན་རོགས་གྱིས་ཟེར་ནས་ད་གསོལ་བ་བཏབ་ཡ་དེ་འདྲ་རེད་ཤག་འདི་ཡིན་དུས་འདིའི་རྗེས་ཟློས་གནང་དགོས་རེད། བླ་མ་རྡོ་རྗེ་འཛིན་པ་ལ་སོགས་པ། ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། བཅོམ་ལྡན་འདས། སྨན་གྱི་ལྷ། བཻ་ཌཱུརྱ། འོད་ཀྱི་རྒྱལ་པོ། ཡི་དམ་དུ་འཚལ་གྱིས། སློབ་དཔོན་གྱིས་བདག་ལ། ལུང་སྩལ་དུ་གསོལ། བླ་མ་རྡོ་རྗེ་འཛིན་པ། ལ་སོགས་པ། ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་སྙིང་པོ་ལ། མཆིས་ཀྱི་བར་དུ། བཅོམ་ལྡན་འདས། སྨན་གྱི་ལྷ། བཻ་ཌཱུརྱ། འོད་ཀྱི་རྒྱལ་པོ། ཡི་དམ་དུ་འཚལ་གྱིས། སློབ་དཔོན་གྱིས། བདག་ལ། ལུང་སྩལ་དུ་གསོལ། བླ་མ་རྡོ་རྗེ་འཛིན་པ་ལ་སོགས་པ། ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། བཅོམ་ལྡན་འདས། སྨན་གྱི་ལྷ། བཻ་ཌཱུརྱ། འོད་ཀྱི་རྒྱལ་པོ། ཡི་དམ་དུ་འཚལ་གྱིས། སློབ་དཔོན་གྱིས་བདག་ལ། ལུང་སྩལ་དུ་གསོལ། འོ་དེ་བྱས། ད་དེ་ནས། འོ་ད་བཅོམ་ལྡན་འདས་སྨན་གྱི་ལྷ། ད་རེད་བ། ད་སྨན་བླ་ནོ། བཻ་ཌཱུརྱ་འོད་ཀྱི་རྒྱལ་པོ། འོ་ད་འདི་ཉིད་པས་རེད་བ། ཨ་ནི་ཅིག་དེ་ལས་ཡང་ད་ང་རང་ཚོའི་འདི་ཡིན་པ་འདྲ། བཅོམ་ལྡན་འདས་སྨན་གྱི་ལྷ། ཨ་ནི་བཻ་ཌཱུརྱ་འོད་ཀྱི་རྒྱལ་པོ། ཨ་ནི་སྐུ་མདོག་ཨ་ནི་མཐིང་ག་ཨ་ནི་པའི་རབ་བྱུང་གི་པའི་ན་བཟའ་དེ། སྐུ་མདོག་དེ་ད་དེ་རེད་དོ་བ། ག་ཟེར་དགོས་རེད། སྔོ་ནག་ར་ཅིག་མཐིང་ག་ཟེར་དེ། འོ་ད་དེ་བྱས། སྐུ་ལུས་ལ་རབ་ཏུ་བྱུང་བའི་ཆ་ལས་ཆ་ལུགས་ཆ་བྱད་བྱས་རེད་བ། རབ་བྱུང་གི་རྣམ་པ། སྐུའི་རྣམ་འགྱུར་དེ་རབ་བྱུང་གི་ཆ་ལུགས་ཡོད་པ་བྱས། ཕྱག་གཡས་དེ་ལ་ཡང་མཆོད་སྦྱིན་གྱི་ཕྱག་རྒྱ། ཨ་ནི་པའི་ཨ་རུ་རའི་བསྣམས་པ་བྱས། ཨ་ནི་གཡོན་མཉམ་གཞག་གི་སྟེང་ན་ཨ་ནི་བཻ་ཌཱུརྱ་ཨ་ནི་ལྷུང་བཟེད་གང་བ་བསྣམས་བཞུགས་པ། འོ་ད་ཕྱག་གཡོན་མ་དེ་ལ་ལྷུང་བཟེད་བྱས། དེའི་ནང་ལ་བཻ་ཌཱུརྱ་སྨན་བསྣམས་བཞུགས་པ། འོ་ད་འདི་བྱས། ཨ་ནི་དར་དམར་པོའི་ཆོས་གོས། ཆོས་གོས་ན་བཟའ་དེ་ལ་དར་དམར་པོའི་ཆོས་གོས་རྣམ་གསུམ་གསོལ་བསྡད་པ་བྱས། བཞུགས་གདན་དེ་ལ་ཨ་ནི་པདྨ་དང་ཨ་ནི་པདྨའི་གདན་དང་དེའི་སྟེང་ལ་ཟླ་བའི་གདན། དེའི་སྟེང་ལ་ཡང་ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨ་ནི་སྐུ་མཚན་དཔེ་ཡོངས་སུ་རྫོགས་པ། འོ་ད་དེ་འདྲས་ཅིག་བཞུགས་ཡོད་སྒོ་ང་གཅིག་དང་། དེའི་གཡས་དེ་ལ་ཨ་ནི་ཡི་གེ་ཨ་གཅིག་དང་། དེ་ལ་ཡང་ཨ་ནི་ཟླ་བ་ལྟར་སྣང་བྱེད་དཀར་པོ་ཟེར་བྱང་ཆུབ་སེམས་དཔའ་ཡང་གཅིག་དགོངས་པ་བཞེས་བྱས། གཡོན་དེ་ལ་ཡང་ཨ་ནི་ཡི་གེ་མཾ། དེ་ལས་ཨ་ནི་ཉི་མ་ལྟར་ཨ་ནི་ཡང་སྣང་བྱེད་དམར་སེར། ཡང་བྱང་ཆུབ་སེམས་དཔའ་གཅིག་མཐའ་གཉིས་དེ་ལ་བྱང་ཆུབ་སེམས་དཔའ་རེ་རེ་བྱས། གཉིས་དེ་གཅིག་དེ་ཡི་གེ་ཨ་ལས་ཨའི་མཚན་པ་ལས་ཨ་ནི་བྱུང་བ་དང་། གཅིག་དེ་ཨ་ནི་གཡོན་དེ་ལ་ཡི་གེ་མཾ་ལས་རེད་བ། ཨ་ནི་སྣང་བྱེད་དམར་སེར། གཡས་སུ་ཡི་གེ་ཨ་ལས་ཟླ་བ་དང་སྣང་བྱེད་དཀར་པོ་དང་། གཡོན་དུ་མཾ་ལས་ཡི་གེ་ཉི་མ་དང་སྣང་བྱེད་དམར་སེར། འོ་ད་དེ་གཉིས་བྱང་ཆུབ་སེམས་དཔའ་གཉིས་བཅོམ་ལྡན་འདས་སྨན་གྱི་ལྷ་མཐའ་གཉིས་དེ་ལ་བཞུགས་ཡོད་དགོངས་པ་བྱས། དེ་གཉིས་མཐའ་གཉིས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་གཉིས་དེ་ཕྱག་ཐལ་མོ་སྦྱར། འོ་ད་དེ་འདྲས་ཅིག་བཞུགས་ཡོད་དགོངས་པ་གཅིག་དང་། འོ་ད་འདིའི་མདུན་ལ་ཡང་ཨ་ནི་ང་རང་ཚོའི་པའི་ཡན་ལག་བདུན་པའི་སྒོ་ནས་མཆོད་པ་ ཕུལ་ཡ་འོ་ད་དེ་འདྲས་རེད། བྱས་ཙང་འདི་ཡིན་དུས། བཟང་སྤྱོད་ཡན་ལག་བདུན་པ་འདི་གཅིག་གསུང་དགོས་ཟེར། གསུངས་ཤིག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཉིད་ཀྱི་མངོན་སུམ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་མཐོང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་སྤུར་མ་རི་རབ་མཉམ་པ། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་མཁས་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་འཁོར་བ་ཀུན། མྱ་ངན་འདས་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། བདེ་བར་གཤེགས་ཀྱི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འོ་ལགས་སོ། ད་འདི་ཡན་ལག་བདུན་པའི་མཆོད་པ་དེ་གྲུབ་པ་བྱས། ད་འདི་ནི། ད་དེ་ནས་ཁ་སང་ཞུས་པ་ནང་བཞིན་རེད། དེ་རང་ཚོ་དེ་ནས་བི་གའི་ཐུགས་རྗེ་ཆེན་པོའི་དབང་ཆེན་ཡིན་གཅིག་གསན་མྱོང་བ་ཡིན་ན། ཨ་ནི་སོ་སོའི་ལྷ་བསྐྱེད་ཆོག་པ་རེད་བ། དེ་མེད་ན་སོ་སོའི་སྤྱི་བོའི་གཙུག་དེ་ལ་ཡ། ཨ་ནི་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ། འོ་ད་དེ་འདྲའི་བཞུགས་ཡོད་དགོངས་པ་ཅིག་དང་རེད་བ། ད་དེ་རེད་ཤག་ད། དེ་ཡང་འདི་སྐད་ཅེས་ས། སློབ་མ་ཁྱེད་རང་རྣམས་ཐ་མལ་པར་གནས་པའི་སྤྱི་བོ། འོ་ན། བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་ཨ་ནི་བའི་འོད་ཀྱི་རྒྱལ་པོ་སྐུ་མདོག་མཐིང་ནག་ཨ་ནི་སྐུ་ལུས་རབ་ཏུ་བྱུང་བའི་ཆ་ལུགས་ཅན། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་ལ་ཨ་ནི་ཨ་རུ་རས་རྒྱས་པར་འཛིན་པ་འདུག་ཅེས་མེ་ཏོག་ཡར་འདུག་ཡོད་པ་བྱས། གཡོན་མཉམ་བཞག་གི་སྟེང་ན་བཻ་ཌཱུརྱའི་ལྷུང་བཟེད་གང་བ་བསྣམས་པ། དར་དམར་པོའི་ཆོས་གོས་རྣམ་གསུམ་གྱིས་གསོལ་བ། པདྨ་དང་ཟླ་བའི་གདན་ལ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་དཔེ་ཡོངས་སུ་རྫོགས་པའི་སྐུར་གྱུར། གཡས་སུ་ཨ་ལས་ཟླ་བ་དང་སྣང་བྱེད་དཀར་པོ། གཡོན་དུ་མཾ་ལས་ཉི་མ་དང་སྣང་བྱེད་དམར་སེར། གཉིས་ཀའང་ཐལ་མོ་སྦྱར་བའི་རྒྱན་ཐམས་ཅད་ཀྱིས་བརྒྱན་པའོ། འོ་ད་འདུག་སེ་ཡོད་དགོངས་བྱས། ད་སྨན། ད་ཨོཾ་སམ་བྷ་ཝ་ཤུདྡྷེ་སརྦ་དྷརྨ་སམ་བྷ་ཝ་ཤུདྡྷེ་ཧཱུྃ་ཟེར་དུས་ཨ་ནི་སྟོང་པ་ཉིད་ཨ་ནི་དགོངས་པ་བཞེས་བྱས། སྟོང་པའི་ངང་ལས་ཨ་ནི་བཅོམ་ལྡན་འདས་སྨན་གྱི་བླ། རེད་བ། ཨ་ནི་བའི་བཻ་ཌཱུརྱ་འོད་ཀྱི་རྒྱལ་པོ། འོ་ད་འདི་གསལ་བཏབ་དགོས་ཡོད་རེད། ད་འདུག་བྱས། ད་སྨན་པའི་རྒྱལ་པོའི་དབུ་གཙུག་ད་འདི་ད་ལྟ་འདི་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་སྔོན་པོ་འདི་བྱས། ད་འདི་སྨན་བླ་མཆེད་བདུན། སྨན་བླ་རིགས་མི་འདྲ་བ་བདུན་འདུག་བ། འདི་གཙོ་བོ་འདི་མི་དགེ་འདི་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ་སྔོན་པོ་བྱས། འདིའི་དབུ་གཙུག་ལ་ཡང་ཨ་ནི་སྨན་བླ་ཕར་བང་བསྒྲིགས་ནས་བདུན་འདུག་སེ་མར་བཞུགས་ཡོད་རེད། འདི་སྐུ་པར་ནང་ཕལ་ཆེར་འདི་ནང་ཡོད་རེད་བ། བྱས་ཙང་འོ་འདི་འདི་རེད། དེ་བྱས་ད་དེ་ནས་ད་སྨན་པའི་རྒྱལ་པོའི་དབུ་གཙུག་དེ་ལ་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་ངོ་ཨ་ནི་པའི་ནོར་བུ་རིན་པོ་ཆེའི་དབང་གི་རྒྱལ་པོ་ཞུ་ཡ། འོ། འདི་བཞུགས་ཡོད་དགོངས་པ་བྱས། འདིའི་དབུ་གཙུག་ཏུ་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་མངོན་མཁྱེན་རྒྱལ་པོ་ཨ་ནི་སྐུ་མདོག་དམར་པོ། ཨ་ནི་གཡས། སྨན་པའི་རྒྱལ་པོའི་དབུ་གཙུག་ཏུ་བླ་མའི་ངོ་བོ་རིན་པོ་ཆེའི་དབང་གི་རྒྱལ་པོ། དེའི་དབུ་གཙུག་ཏུ་མངོན་མཁྱེན་རྒྱལ་པོ་སྐུ་མདོག་དམར་མོ། འོ། བཅོམ་ལྡན་འདས་སྨན་གྱི་ལྷ་མངོན་མཁྱེན་རྒྱལ་པོ་སྐུ་མདོག་དམར་མོ། ཕྱག་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་བཞུགས་པ་བྱས། ཡང་ད་བཅོམ་ལྡན་འདས་སྨན་གྱི་ལྷ་མངོན་མཁྱེན་རྒྱལ་པོའི་དབུ་གཙུག་དེ་ལ་བཅོམ་ལྡན་འདས་སྨན་གྱི་ལྷ་ཆོས་གྲགས་རྒྱ་མཚོ་ཞུ། འོ། ཆོས་གྲགས་རྒྱ་མཚོའི་དབྱངས་ཨ་ནི་སྐུ་མདོག་དམར་མོ། གཡས་མཆོག་སྦྱིན་དང་ཨ་ནི་གཡོན་མཉམ་གཞག་ད་བཅོམ་ལྡན་འདས་སྨན་གྱི་ལྷ་ཆོས་གྲགས་རྒྱ་མཚོའི་དབུ་གཙུག་ཏུ་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་མྱ་ངན་མེད་མཆོག་དཔལ་ཞུ་ཡ་དེ། འདིའི་སྐུ་མདོག་ཨ་ནི་དམར་སྐྱ། ཕྱག་གཉིས་མཉམ་གཞག་དེའང་འདུག་ཕྱག་གཉིས་མཉམ་གཞག་ཏུ་བཞུགས་པ་བྱས། ད་བཅོམ་ལྡན་འདས་སྨན་གྱི་ལྷ་མྱ་ངན་མེད་མཆོག་དཔལ་གྱི་དབུ་གཙུག་ལ་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་གསེར་བཟང་དྲི་མེད་ཞུ་ཡ། འོ་ད་འདི་སྐུ་མདོག་ཨ་ནི་ག་ཟེར་དཀར་སེར། ཕྱག་གཡས་མཆོག་སྦྱིན་དང་། ཨ་ནི་ག་ཟེར་ཕྱག་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་བྱས། ད་བཅོམ་ལྡན་འདས་སྨན་གྱི་ལྷ་གསེར་བཟང་དྲི་མེད་དབུ་གཙུག་དེ་ལ་བཅོམ་ལྡན་འདས་སྨན་གྱི་ལྷ་རིན་ཆེན་ཟླ་འོད། ཨ་ནི་སྐུ་མདོག་དམར་སེར། ཨ་ནི་ཕྱག་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་བྱས། ཡང་བཅོམ་ལྡན་འདས་སྨན་གྱི་ལྷ་རིན་ཆེན་ཟླ་འོད་སྐུ་མདོག་རིན་ཆེན་ཟླ་བ་གི་ཨ་ནི་དབུ་གཙུག་ལ་བཅོམ་ལྡན་འདས་སྨན་གྱི་ལྷ་མཚན་ལེགས། སྐུ་མདོག་སེར་པོ། ཕྱག་གཡས་མཆོག་སྦྱིན་དང་ཨ་ནི་གཡོན་མཉམ་གཞག་འོ་ད་འདུག་སེ་དགོངས་པ་བཞེས་ནས་ཨ་ནི་ཕར་ཐོག་བརྩེགས་དུ་ཕར། འོ་འདི་གཤམ་ཟེར་ནས་ད་གཙོ་བོ་འདི་ལ་མི་འགྲོ་བའི་བྱས། དེ་ནས་ཕར་ཐོག་བརྩེགས་དུ་ད་ལྟ་ཞུས་པ་ནང་བཞིན་རིམ་པས་འདུག་ཞུས་དགོངས་པ་བྱས། ད་ཡི་གེ་རྩེ་རྩེ་དེ་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་ཡོངས་གྲགས་ཞུ། ད་འདི་ཡི་གེ་གང་གང་དེ་རེད། འོ་ད་འདི་ལས་ང་རང་ཚོའི་རེད་བ། ཨ་ནི་པའི་བཅོམ་ལྡན་འདས་སྨན་གྱི་ལྷ་མཚན་ལེགས་ཨ་ནི་ག་སོ་ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་ཨ་ནི་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ང་རང་ཚོས་ཨ་ནི་པའི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། དེ་ནས་པའི་གི་ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། ཨ་ནི་པའི་སྐྱབས་འགྲོ་བྱས། རེད་བ། དེ་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་མཚན་ལེགས་སྔོན་ག་སོ་རེད་བ། མཚན་ལེགས་པའི་སྔོན་སྐྱེ་བ་དཔག་ཏུ་མེད་པའི་སྔ་རོལ་ནས་རེད་བ། གདུལ་བྱ་སེམས་ཅན་གྱི་དོན་དུ་སྨོན་ལམ་ཇི་ལྟར་མཛད་པ་བཞིན་དུ་ཨ་ནི་བདག་དང་སེམས་ཅན་ཐམས་ཅད་ལ་ཨ་ནི་པའི་སྐད་ཅིག་དང་ཡང་ཨ་ནི་པའི་མ་གཏོང་བར་ཤོག་ཨ་ནི་པའི་ཐུགས་རྒྱུད་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་གསོལ་བ་བཏབ། དེ་གསོལ་བ་བཏབ་པ་ལ་བརྟེན་ནས་དེ་བཞིན་གཤེགས་པ་བཅོམ་ལྡན་འདས་སྔོན་གྱི་ལྷ་ག་སོ་སྨན་གྱི་ལྷ་མཚན་ལེགས་མར་འོད་དུ་མར་ཞུ་ནས་བཅོམ་ལྡན་འདས་སྨན་གྱི་ལྷ་རིན་ཆེན་ཟླ་བ། རིན་ཆེན་ཟླ་བ་ཞུས་ཏེ་དེ་ལ་མར་ཐིམ། ཐིམ་པའི་མོས་པ་གནང་དགོས་རེད། ད་ང་རང་ཚོས་མར་ཐིམ་ཐིམ་སོང་དགོངས་པ་བྱས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་རིན་ཆེན་ཟླ་བ། པདྨ་རབ་ཏུ་རྒྱས་པ་ཁྱད་པར་གཟི་བརྗིད་ཀྱི་སྒྲ་དབྱངས་ཞུས་ཏེ། འོ་ད་འདི་ལ་ཡང་ད་མཚན་ལེགས་དེ་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་རིན་ཆེན་ཟླ་བ་ལ་མར་ཐིམ། ད་རིན་ཆེན་ཟླ་བ་ལ་ཡང་ང་རང་ཚོས་ཡང་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་དེ་ལ་ཕྱག་འཚལ། ཨ་ནི་པའི་ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། ཨ་ནི་པའི་སྐྱབས་འགྲོ་བྱས། ང་རང་ཚོའི་རེད་བ། པའི་འོ་ད་དེ་ལ་བརྟེན་ནས་ཨ་ནི་བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན་ཟླ་བ་སྔོན་གྱི་པའི་གདུལ་བྱ་སེམས་ཅན་གྱི་དོན་དུ་སྨོན་ལམ་ཇི་ལྟར་མཛད་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཨ་ནི་པའི་ཇི་སྲིད་བྱང་ཆུབ་མ་ཐོབ་བར་དུ་དེ་སྲིད་དུ་པའི་རྗེས་སུ་བཟུང་བ་ཅིག་དང་། དེར་གསོལ་བ་བཏབ་པ་ལ་བརྟེན་ནས་བཅོམ་ལྡན་འདས་རིན་ཆེན་ཟླ་འོད་འོད་དུ་མར་ཞུ་ནས་བཅོམ་ལྡན་འདས་ད་སྨན་གྱི་ལྷ་གསེར་བཟང་དྲི་མེད་སྐུ་ལ་མར་ཐིམ་སོང་དགོངས་པ་བྱས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་བཟང་དྲི་མེད་རིན་ཆེན་སྣ་བདུན་གྱི་རྒྱལ་པོ་ལ་ཨ་ནི་པའི་ཡང་ང་རང་ཚོས་ཕྱག་འཚལ་མཆོད་པ་ཕུལ། ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ་སྐྱབས་འགྲོ་བྱས། དེ་བཞིན་གཤེགས་པ་གསེར་བཟང་དྲི་མེད་སྔོན་གྱི་པའི་སྐྱེ་བ་དཔག་ཏུ་མེད་པའི་སྔ་རོལ་དུ་གདུལ་བྱ་སེམས་ཅན་གྱི་དོན་དུ་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་དང་ཇི་སྲིད་བྱང་ཆུབ་མ་ཐོབ་པ་དེ་སྲིད་དུ་པའི་རྗེས་སུ་བཟུང་བ་དང་ཨ་ནི་དེའི་པའི་ཐུགས་རྒྱུད་ཀྱི་བྱིན་གྱིས་བརླབ་ཏུ་གསོལ་གསུངས་པ་དགོངས་པ་ཅིག་བྱས། དེ་བཞིན་གཤེགས་པ་གསེར་བཟང་དྲི་མེད་འོད་དུ་མར་ཞུ་ནས་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་ག་ཚོད་མྱ་ངན་མེད་མཆོག་དཔལ་ཞུ་ཡ་དེ་དེའི་སྐུ་ལ་མར་ཐིམ། དེ་ཐིམ་པ་ལ་བརྟེན་ནས་བཅོམ་ལྡན་འདས་ཐིམ་བྱས། ད་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ མྱ་ངན་མེད་མཆོག་དཔལ་ལ་ཨ་ནི་ང་རང་ཚོའི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། དེ་ནི་བི་གའི་སྐྱབས་འགྲོ་བྱས། དེ་བཞིན་གཤེགས་པ་མྱ་ངན་མེད་མཆོག་དཔལ་པའི་སྔོན་སྐྱེ་བ་དཔག་ཏུ་མེད་པའི་སྔ་རོལ་དུ་གདུལ་བྱ་སེམས་ཅན་ལ་ཡང་ཐུགས་ཇི་ལྟར་བཏབ་པ། ཐུགས་སྨོན་ཇི་ལྟར་མཛད་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་དང་ཇི་སྲིད་བྱང་ཆུབ་མ་དེ་སྲིད་དུ་བའི་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པའི་བྱས། དེ་ལྟར་གསོལ་བ་བཏབ་པ་ལ་བརྟེན་ནས་དེ་བཞིན་གཤེགས་པ་མྱ་ངན་མེད་མཆོག་དཔལ་མར་འོད་དུ་ཞུ་ནས་ཨ་ནི་བཅོམ་ལྡན་འདས་སྨན་གྱི་བླ་ཆོས་གྲགས་རྒྱ་མཚོའི་དབྱངས་སྐུ་ལ་མར་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཨ་ནི་ང་རང་ཚོའི་པའི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། ཨ་ནི་པའི་སྐྱབས་འགྲོ་བྱས། དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་པའི་ཨ་ནི་པའི་སྔོན་སྐྱེ་བ་དཔག་ཏུ་མེད་པའི་སྔ་རོལ་དུ་གདུལ་བྱ་སེམས་ཅན་ལ་ཡང་ཐུགས་སྨོན་ཇི་ལྟར་མཛད་པ་དེ་བཞིན་དུ་ཨ་ནི་པའི་བདག་དང་སེམས་ཅན་ཐམས་ཅད་ལ་ཡང་རྒྱུད་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པ་ལ་བརྟེན་ནས་དེ་བཞིན་གཤེགས་པ་བཅོམ་ལྡན་འདས་སྨན་གྱི་བླ་དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་དཔལ་འོད་དུ་མར་ཞུ་ནས་བཅོམ་ལྡན་འདས་སྨན་གྱི་བླ་སྔོ་རྒྱན་རྒྱལ་པོ་སྐུ་ལ་མར་ཨ་ནི་ཐིམ་སོང་དགོངས་པ་ཅིག་དང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས་ག་སོགས་རེད། སྔོ་རྒྱན་རྒྱལ་པོ་ལ་ཡང་ང་རང་ཚོའི་སྔོ་རྒྱན་རྒྱལ་པོ་རེད་ཤག་སྔོ་རྒྱན་རྒྱལ་པོ་ལ་ཡང་ཨ་ནི་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། དེ་ལ་ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། ཨ་ནི་པའི་སྐྱབས་འགྲོ་བྱས། དེ་བཞིན་གཤེགས་པ་སྔོ་རྒྱན་རྒྱལ་པོའི་འོད་དུ་ཞུ་ནས་ག་སོགས་རེད། སྔོན་སྐྱེ་བ་དཔག་ཏུ་མེད་པའི་གདུལ་བྱ་སེམས་ཅན་གྱི་དོན་དུ་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་ཇི་སྲིད་བྱང་ཆུབ་མ་དེ་སྲིད་དུ་རྒྱུད་བྱིན་གྱིས་བརླབ་ཏུ་གསོལ་དགོངས་པ་ཅིག་དང་། དེ་བཞིན་གཤེགས་པ་སྔོ་རྒྱན་རྒྱལ་པོའི་འོད་དུ་ཞུ་ནས་བཅོམ་ལྡན་འདས་སྨན་པའི་རྒྱལ་པོ་ལ་མར་ཐིམ་སོང་རེད་པ། ད་སྨན་པའི་རྒྱལ་པོ་བཅོམ་ལྡན་འདས་སྨན་གྱི་བླ་བཻ་ཌཱུརྱ། ད་ང་རང་ཚོ་སྨན་པའི་རྒྱལ་པོ་གཙོ་བོ་དེ་རེད། འོ་ད་འདི་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་པའི་རྒྱལ་པོ་ཐིམ་སོང་དགོངས་པ་བྱས་ཏེ། དེ་བཞིན་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཡང་ང་རང་ཚོས་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ། དེ་ལ་ཡང་ཡན་ལག་བདུན་པའི་སྒོ་ནས་མཆོད་པ་ཕུལ། ཨ་ནི་སྐྱབས་འགྲོ་བྱས། དེ་བཞིན་གཤེགས་པ་སྨན་པའི་རྒྱལ་པོ་སྔོན་ག་སོགས་རེད། སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་ཨ་ནི་པའི་ཇི་སྲིད་བྱང་ཆུབ་མ་དེ་སྲིད་དུ་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་པས་སྨན་པའི་རྒྱལ་པོའི་སྐུ་ལས་རེད་པ། ང་རང་ཚོས་གསོལ་བ་བཏབ། གསོལ་བ་བཏབ་པ་ལ་བརྟེན་ནས་སྨན་པའི་རྒྱལ་པོའི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་བྱས་ནས། འཕྲོས། དེ་འདྲའི་གི་འོད་ཟེར་དེ་ང་རང་ཚོ་ལ་ཕོག་སྤྱི་གཙུག་ནས་རྐང་མཐིལ་གྱི་བར་ལ་ཡང་པའི་འོད་ཀྱིས་ཁྱབ། འོད་རེད་པ། བཅོམ་ལྡན་འདས་སྨན་གྱི་ད་རིམ་པས་པའི་ཡིན་ནི་མ། བཅོམ་ལྡན་འདས་སྨན་པའི་སྨན་བླ་མཆེད་བདུན་རིམ་པས་རིམ་པས་རིམ་པས་མ། གཅིག་གིས་གཅིག་ལ་ཐིམ། གཅིག་གིས་གཅིག་ལ་ཐིམ། ཐ་མ་ཐ་མ་དེ་སྨན་པའི་རྒྱལ་པོར་ཐིམ་པ་རེད་པ། སྨན་པའི་རྒྱལ་པོའི་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་ང་རང་ཚོའི་གསོལ་བ་བཏབ་པ་དང་སྨན་པའི་རྒྱལ་པོའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྨན་པའི་རྒྱལ་པོའི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ང་རང་ཚོའི་ལུས་ལ་ཡང་ཨ་ནི་འོད་དེ་མར་ཕོག་ལུས་དེ་སྤྱི་གཙུག་ནས་མར་ཞུགས། རྐང་མཐིལ་གྱི་བར་དུ་འོད་དེ་ལུས་ཐམས་ཅད་པའི་འོད་ཟེར་གྱིས་ཁྱབ། འོད་ཟེར་ཁྱབ་པ་ལ་བརྟེན་ནས་ང་རང་ཚོའི་རྒྱུད་ཀྱི་ནད་དང་ཨ་ནི་གདོན་གྱི་གནོད་པ། ཨ་ནི་ད་ག་ནང་བཞིན་གྱི་སྐྱེ་བ་ཚེ་རབས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་རེད་པ། ནད་ཟེར་ན་ད་ན་ཚ་རེད་པ། ན་ཚ་དེ་ལ་རིགས་མང་པོ་ཡོད་རེད་པ། འགོས་ནད་དང་རིམས་ནད་དང་དེ་འདྲའི་མང་པོ་ཅིག་ཡོད་རེད་པ། གཅོང་ནད་དང་དེའི་རིགས་སུ་གྱུར་པ་ཚང་མ་དག་སོང་དགོངས་པ་ཅིག་དང་། དེ་མ་ཡིན་པའི་ཡང་གདོན་གྱི་གནོད་པ་དང་རྒྱལ་པོ་དང་གདོན་དང་ཅིག་ཕ་གི་མི་མ་ཡིན་གྱི་ད་གནོད་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ལྷ་དང་ཀླུ་དང་དེ་འདྲ་གི་གནོད་པ་འོ་ད་དེ་ཚོ་ཟིན་འགྲིག་གི་ཡོད་ཟེར་བ། སྡིག་སྒྲིབ་དེ་ང་རང་དུ་པའི་སྐྱེ་བ་ཚེ་རབས་བསགས་པའི་ཨ་ནི་པའི་སྡིག་སྒྲིབ་པའི་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་དག་ཡོངས་སུ་རྫོགས་པ་དེ་བཅོམ་ལྡན་འདས་སྨན་གྱི་ལྷའི་སྐུ་གསུང་ཐུགས་ཀྱི་འོད་ཟེར་རང་གི་སྤྱི་བོ་ནས་མར་འཕྲོས་ནས་རྐང་མཐིལ་གྱི་བར་དུ་འོད་ཟེར་ཁྱབ་པ་ལ་བརྟེན་ནས་སྒོ་གསུམ་གྱི་བདེན་དོན་སྡིག་སྒྲིབ་ཐམས་ཅད་སྦྱངས་ཤིང་དག་ལུས་ཤེལ་སྒོ་ང་གཡའ་དག་པ་ལྟ་བུ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། འདི་བྱས། ད་དེ་ནས་མོས་པ་མཛད་པར་ཞུ། ད་འདི་ལན་དང་པོ་རེད་ཤག་ད་འདི་ལན་གསུམ་སྐོར་ར་རྒྱག་དགོས་འདུག་བ། གཅིག་པ་གཅིག་རྐྱང་རེད། ག་ཞུ་དགོས་རེད། གཅིག་པ་གཅིག་རྐྱང་རེད། ད་འདི་ཁྱེད་རང་ཚོ་མ་མཁྱེན་པ་གང་ཡང་མི་འདུག་བ། ངས་མར་ཁ་ཐུག་མར་ལྗགས་ཀློག་ཞུས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ཐུགས་སྨོན་གནང་། གཙོ་བོ་དེ་རེད་བ། གཙོ་བོ་དེ་སྨན་པའི་རྒྱལ་པོ་བཅོམ་ལྡན་འདས་སྨན་བླ་བདེ་གཤེགས་བདུན་འདི་ཕར་རིམ་པས་རིམ་པས་གཅིག་ང་རང་ཚོ་པའི་ཕྱག་འཚལ། སྐྱབས་འགྲོ་བྱེད། མཆོད་པ་ཕུལ། དེའི་སྐུ་ཐིམ་ག་སོགས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་མར་གཅིག་གཅིག་ལ་མར་མར་མར་ཐིམ་ནས་ཐ་མ་འདི་སྨན་པའི་རྒྱལ་པོ་ལ་མར་ཐིམ། སྨན་པའི་རྒྱལ་པོའི་སྐུ་གསུང་ཐུགས་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་ང་རང་ཚོའི་སྤྱི་གཙུག་ནས་མར་ཞུགས། རྐང་མཐིལ་གྱི་བར་དུ་འོད་ཟེར་གྱིས་གང་། སྐྱེ་བ་ང་རང་ཚོའི་ནད། ང་རང་ཚོའི་རྒྱུད་ཀྱི་ནད་དང་གདོན་དང་སྡིག་སྒྲིབ་ཀྱི་གནོད་པ་ཐམས་ཅད་ཨ་ནི་པའི་དག་ལུས་ཤེལ་སྒོ་ངའི་གཡའ་དག་པ། ཤེལ་སྒོ་གི་ལ་སི་གཙང་མ་དེ་འདྲ་ཡོད་ན། དེ་པའི་གཙང་ཏིང་ཏིང་ཡོད་ན་གཡའ་ཚང་མ་དག་འགྲོ་གི་རེད་བ། འོ་དེ་ནང་བཞིན་པའི་གཟུགས་པོ་གཙང་མ་གཙང་རྐྱང་ཆགས་སོང་དགོངས་པ་ཅིག་འདུག་སེ་དགོངས་པ་བཞེས་ཡ་རེད། འོ་དེ་ད་དེ་ད་གིན་ཆ་ཚང་ཅིག་ཞུས་སོང་ཨ། ངས་ད་ཚར་གཉིས་པ་དང་གསུམ་པ་དེ་མར་ཁ་ཐུག་ཁ་ཐུག་ཀློག་བཞག་གི་ཡིན། ཁྱེད་རང་ཚོ་མ་མཁྱེན་པ་ཡོད་མ་རེད་བ། ཚིག་འདི་གསན་དུས་ཨ་ནི་ཐུགས་སྨོན་གནང་ན་འགྲིག་གི་ཡོད་རེད། ལུས་ཤེལ་གྱི་སྒོ་ངའི་གཡའ་དག་པར་གྱུར་སོང་ཟེར། ད་སྨན་པའི་རྒྱལ་པོ་དབུ་གཙུག་ཏུ་བླ་མའི་ངོ་བོ་རིན་པོ་ཆེ་དབང་གི་རྒྱལ་པོ། དེའི་དབུ་གཙུག་ཏུ་མངོན་མཁྱེན་རྒྱལ་པོ་སྐུ་མདོག་དམར་མོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་ཆོས་གྲགས་རྒྱ་མཚོ་ཡང་སྐུ་མདོག་དམར་མོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་མྱ་ངན་མེད་སྐྱོབ་པའི་སྐུ་མདོག་དམར་སྐྱ་གཡས་མཉམ་གཞག་ཕྱག་གཉིས་མཉམ་གཞག་དེའི་དབུ་གཙུག་ཏུ་ཟས་གཙང་དྲི་མེད་སྐུ་མདོག་དཀར་སེར་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་རིན་ཆེན་ཟླ་བ་སྐུ་མདོག་དམར་སེར་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་མཚན་ལེགས་སྐུ་མདོག་སེར་པོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་ཚེ་འདས་འོད་དུ་ཞུ་ནས་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། དེ་བཞིན་ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཚེ་འདས་འོད་དུ་ཞུ་ནས་རིན་ཆེན་ཟླ་འོད་ཀྱི་སྐུ་ལ་ཐིམ་པར་གྱུར། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨ་རབ་ཏུ་རྒྱས་པའི་ཁྱད་པར་གཟི་བརྗིད་ཀྱི་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་བདེ་བར་གཤེགས་པ་རིན་ཆེན་ཟླ་བའི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་རིན་ཆེན་ཟླ་བའི་འོད་དུ་ཞུ་ནས་ཟས་གཙང་དྲི་མེད་ཀྱི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དྲི་མེད་རིན་ཆེན་སྣ་བདུན་གྱིས་གྲུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་ཟས་གཙང་དྲི་མེད་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་འོད་དུ་ཞུ་ནས་མྱ་ངན་མེད་སྐྱོབ་དཔལ་གྱི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་སྐྱོབ་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་མྱ་ངན་མེད་སྐྱོབ་དཔལ་གྱི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་མྱ་ངན་མེད་སྐྱོབ་དཔལ་གྱི་འོད་དུ་ཞུ་ནས་ཆོས་གྲགས་རྒྱ་མཚོའི་དབྱངས་ཀྱི་རྒྱལ་པོ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་ཀྱི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་འོད་དུ་ཞུ་ནས་མངོན་མཁྱེན་རྒྱལ་པོ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་བློས་རྣམ་པར་རོལ་པ་མངོན་མཁྱེན་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་མངོན་མཁྱེན་རྒྱལ་པོའི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་མངོན་མཁྱེན་རྒྱལ་པོ་འོད་དུ་ཞུ་ནས་སྨན་པའི་རྒྱལ་པོ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་པའི་རྒྱལ་པོ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་སྨན་པའི་རྒྱལ་པོ་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་སྨན་པའི་རྒྱལ་པོའི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་བྱུང་ནས་སྤྱི་གཙུག་ནས་རྐང་མཐིལ་གྱི་བར་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་ཤེལ་སྒོ་ངའི་གཡའ་དག་པར་གྱུར། གཡའ་དག་པར་གྱུར་ཟེར། བཅོམ་ལྡན་འདས་སྨན་པའི་རྒྱལ་པོའི་དབུ་གཙུག་ཏུ་བླ་མའི་ངོ་བོ་རིན་པོ་ཆེ་དབང་གི་རྒྱལ་པོ། དེའི་དབུ་གཙུག་ཏུ་མངོན་མཁྱེན་རྒྱལ་པོ་སྐུ་མདོག་དམར་པོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་ཆོས་གྲགས་རྒྱ་མཚོའི་དབྱངས་ཀྱི་རྒྱལ་པོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་མྱ་ངན་མེད་སྐྱོབ་དཔལ་སྐུ་མདོག་དམར་སྐྱ་གཡས་མཉམ་གཞག་དང་གཡོན། དེའི་སྤྱི་གཙུག་ཏུ་ཟས་གཙང་སྐུ་མདོག་དཀར་སེར་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་རིན་ཆེན་ཟླ་བ་སྐུ་མདོག་དམར་སེར་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་དེའི་དབུ་གཙུག་ཏུ་མཚན་ལེགས་སྐུ་མདོག་སེར་པོ་གཡས་མཆོག་སྦྱིན་དང་གཡོན་མཉམ་གཞག་མཛད་པའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མཚན་ལེགས་ཡོངས་གྲགས་དཔལ་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་མཚན་ལེགས་འོད་དུ་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་གིས་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་མཚན་ལེགས་འོད་དུ་ཞུ་ནས་རིན་ཆེན་ཟླ་བའི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟླ་བ་དང་པདྨ་རབ་ཏུ་རྒྱས་པའི་ཁྱད་པར་གཟི་བརྗིད་ཀྱི་སྒྲ་དབྱངས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བའི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་རིན་ཆེན་ཟླ་བའི་འོད་དུ་ཞུ་ནས་ཟས་གཙང་དྲི་མེད་ཀྱི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟས་གཙང་དྲི་མེད་རིན་ཆེན་སྣ་བདུན་དང་བཞུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་ཟས་གཙང་དྲི་མེད་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཟས་གཙང་དྲི་མེད་འོད་དུ་ཞུ་ནས་མྱ་ངན་མེད་སྐྱོབ་དཔལ་གྱི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་སྐྱོབ་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་མྱ་ངན་མེད་སྐྱོབ་དཔལ་གྱི་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ཀྱི་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་མྱ་ངན་མེད་སྐྱོབ་དཔལ་གྱི་འོད་དུ་ཞུ་ནས་ཆོས་གྲགས་རྒྱ་མཚོའི་དབྱངས་ཀྱི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་དབྱངས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་དབྱངས་ཀྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་ལ་སྐད་ཅིག་ཏུ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་ཆོས་གྲགས་རྒྱ་མཚོའི་འོད་དུ་ཞུ་ནས་མངོན་མཁྱེན་རྒྱལ་པོའི་སྐུ་ལ་ཐིམ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་གྲགས་རྒྱ་མཚོའི་བློས་རྣམ་པར་རོལ་པ་མངོན་མཁྱེན་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་མངོན་མཁྱེན་རྒྱལ་པོ་སྔོན་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་སྐད་ཅིག་ལ་འབྱོར་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་པས་དེ་བཞིན་གཤེགས་པ་མངོན་མཁྱེན་རྒྱལ་པོ་འོད་དུ་ཞུ་ནས་སྨན་པའི་རྒྱལ་པོ་ལ་ཐིམ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་པའི་རྒྱལ་པོ་ སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་སྨན་པའི་རྒྱལ་པོ་སྔོན་གྱི་སྨོན་ལམ་ཇི་ལྟར་བཏབ་པ་བཞིན་དུ་བདག་དང་སེམས་ཅན་ཐམས་ཅད་སྐྱེ་འཆི་དང་འགྱུར་བ་བྱིན་གྱིས་བརླབ་ཏུ་ཞེས་གསོལ་བ་བཏབ། སྨན་པའི་རྒྱལ་པོ་འོད་དུ་ཞུ་ནས་འོད་ཟེར་དཔག་ཏུ་མེད་པ་བྱུང་ནས་སྤྱི་གཙུག་ནས་རྐང་མཐིལ་གྱི་བར་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས་ཤིང་དག་ལུས་ཤེལ་གོང་སྔོན་གཡའ་དག་པར་གྱུར། འོ་ད་དེ། དེ་བྱས། ད་དེ་ནས་ད་སྨན་པའི་རྒྱལ་པོ་འོད་དུ་ཞུ་ནས་ཐིམ་པ་ལས་སློབ་མ་ཁྱེད་རང་རྣམས་ཀྱིས་བཅོམ་ལྡན་འདས་སྨན་གྱི་ལྷ་སྐུ་མདོག་མཐིང་ག་རབ་ཏུ་བྱུང་བའི་ཆ་ལུགས་ཅན། གཡས་མཆོག་སྦྱིན། མཐིལ་ན་ཨ་རུ་རས་རྒྱས་པར་འཛིན་པ། གཡོན་མཉམ་གཞག་གི་སྟེང་ན་བཻ་ཌཱུརྱའི་ལྷུང་བཟེད་གང་བ་བསྣམས་པ། དར་དམར་པོའི་ཆོས་གོས་རྣམ་གསུམ་གསོལ་བ། པད་ཟླ་ལ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་དཔེ་ཡོངས་སུ་རྫོགས་པའི་སྐུར་གྱུར། ཐུགས་ཀར་ཟླ་བ་ལ་ཨོཾ་སྔོན་པོ། གཡས་སུ་བྱང་སེམས་ཟླ་བ་དང་སྣང་བྱེད་དཀར་པོ། གཡོན་དུ་ཉི་མ་དང་སྣང་བྱེད་དམར་སེར། གཉིས་ཀའང་ཐལ་མོ་སྦྱར་བའི་རྒྱན་ཐམས་ཅད་བརྒྱན་པའོ། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་གྱིས། དང་ད་དེ་རེད་ཤག་ད་དེ་ནས་སློབ་དཔོན་ཁྱེད་རང་ཚོས་སྨན་པའི་རྒྱལ་པོ་གསལ་བཏབ་ཡོད་རེད་པ། འོ་ད་དེ་གསལ་བཏབ་པ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་རེད་པ། སློབ་དཔོན་སྨན་པའི་རྒྱལ་པོ་གསལ་བའི་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་འཕྲོས་པ་ལ་བརྟེན་ནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྨན་པའི་རྒྱལ་པོའི་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་འོད་ཟེར་དེ་སུ་ལ་ཕོག་གི་རེད་ཟེར་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་སེམས་རེད་པ་ཐམས་ཅད་ཨ་ནི་ཡ་འོད་ཟེར་དེ་ཕར་ཕོག་ཕོག་ནས་དེ་དག་གི་ཐུགས་རྒྱུད་ཚུར་བསྐུལ། རེད་པ། ཚུར་སྤྱན་དྲངས། དེ་འོད་ཟེར་ང་རང་ཁ་ཚོ་ཐུགས་རྒྱུད་ཁ་ཚོ་སངས་རྒྱས་བྱང་སེམས་དེ་དག་ཐམས་ཅད་ལ་འོད་ཟེར་ཕོག་སངས་རྒྱས་བྱང་སེམས་དེ་དག་ཐམས་ཅད་ཀྱི་ཐུགས་རྒྱུད་ཀྱི་ཚུར་བསྐུལ། དེ་དག་ཐུགས་རྒྱུད་བསྐུལ་ནས་འོད་ཟེར་དེ་ངོ་བོ་འོད་ཟེར་གྱི་རྣམ་པ་ཡིན་པ་ལ་རྣམ་པ་ཨ་ནི་ག་ཚོད་རེད། སྨན་པའི་རྒྱལ་པོའི་སྐུའི་རྣམ་པར་ཚུར་སྤྱན་དྲངས། སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཞུགས། དཔྲལ་བ་ཨོཾ། མགྲིན་པ་ཨཱཿ། སྙིང་ག་ཨོཾ་ཡིག་ལ་ཐིམ། ཐིམ་སོང་སྒོ་ང་གཅིག་དང་། ཐིམ་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ནང་ལ་སོ། ཨ་ལེ་ཚུར་ཕེབས་དང་ཚུར་ཞུ་དང་། ཏདྱ་ཐཱ། ཨོཾ་བེ་ཀ་ཙེ་བེ་ཀ་ཙེ། ས་མོ་ག་ཏེ་ཡེ་སྭཱ་ཧཱ། ཡ་ཙི་ཡ་ཙི་ཡ་ཙི། དེ་ཡང་དང་ཨོཾ་བྷཻ་ག་ན་པ་ཏེ་སྭཱ་ཧཱ། འོ་ད་འདི་བྱས། ད་འདི་ནས་འདི་གྲུབ་པ་ཡིན་ས་རེད། ད་འདི་ནས། ད་སློབ་དཔོན་སྨན་པའི་རྒྱལ་པོ་གསལ་བའི་ཐུགས་ཀ་ལས། སྔགས་ཕྲེང་དང་བཅས་པ་ལས། ད་དེ་ནས་མི་འདུག་ད་དེ་ནས་སློབ་དཔོན་སྨན་པའི་རྒྱལ་པོ་ལ་གསལ་བཏབ་ཡོད་རེད་པ། དེས་གསལ་བའི་ཐུགས་ཀ་ལས་ཐུགས་ཀའི་ས་བོན་ལས་ཨ་ནི། སྔགས་ཕྲེང་གཉིས་པ་ཅིག་མར་བྱོན། ཐུགས་ཀ་ལ་སྔགས་ཕྲེང་གཅིག་ཡོད་པ་བྱས། ཡང་སྔགས་ཕྲེང་གཉིས་པ་ཅིག་མར་བྱོན། སྔགས་ཕྲེང་གཉིས་པ་བྱུང་། བླ་མའི་ཞལ་ནས་མར་ཐོན། སློབ་མ་ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཨ་ནི་སློབ་མ་ཁྱེད་རང་རྣམས་ཀྱི་ཐུགས་ཀའི་ཨོཾ་ཡིག་གི་མཐའ་ལ་ཡ་ཨ་ནི་ཡི་གེ་ཨོཾ་ཡིག་བྱས། དེའི་མཐའ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྔགས་ཕྲེང་ཨ་ནི་ད་དུ་ཞུགས་ཡོད། སྐོང་བ་བྱས་རེད་པ། སྐོང་བ་བྱས་ནས་ཨ་ནི་དེ་ཡི་རྗེས་ཟློས་མཛད་པར་ཞུ། སྔགས་འདི་ད་རྗེས་ཟློས་གནང་དགོས་རེད། འོ་དེ་འདིར་བཤད། ན་མོ་བྷ་ག་བ་ཏེ། ན་མོ་བྷ་ག་བ་ཏེ། བེ་ཁན་ཛེ། བེ་ཁན་ཛེ། གུ་རུ་བཻ་ཌཱུརྱ། གུ་རུ་བཻ་ཌཱུརྱ། ཏྭ་ཝ་རཱ་ཛ་ཡ། ཏྭ་ཝ་རཱ་ཛ་ཡ། ཏ་ཐཱ་ག་ཏཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ། ཨ་ར་ཧ་ཏེ། སམ་བུདྡྷཱ་ཡ། སམ་བུདྡྷཱ་ཡ། ཏདྱ་ཐཱ། ཏདྱ་ཐཱ། ཨོཾ། ཨོཾ། བེ་ཁན་ཛེ། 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 མ་ཧཱ་བེ་ཁན་ཛེ། མ་ཧཱ་བེ་ཁན་ཛེ། རཱ་ཛ་ས་མུ་ག་ཏི། རཱ་ཛ་ས་མུ་ག་ཏི། སྭཱ་ཧཱ། སྭཱ་ཧཱ། ན་མོ་བྷ་ག་བ་ཏེ། ན་མོ་བྷ་ག་བ་ཏེ། བེ་ཁན་ཛེ། བེ་ཁན་ཛེ། གུ་རུ་བཻ་ཌཱུརྱ། གུ་རུ་བཻ་ཌཱུརྱ། ཏྭ་ཝ་རཱ་ཛ་ཡ། ཏྭ་ཝ་རཱ་ཛ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ། ཨ་ར་ཧ་ཏེ། སམ་བུདྡྷཱ་ཡ། སམ་བུདྡྷཱ་ཡ། ཏདྱ་ཐཱ། ཏདྱ་ཐཱ། ཨོཾ། ཨོཾ། བེ་ཁན་ཛེ། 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 མ་ཧཱ་བེ་ཁན་ཛེ། མ་ཧཱ་བེ་ཁན་ཛེ། རཱ་ཛ་ས་མུ་ག་ཏི། རཱ་ཛ་ས་མུ་ག་ཏི། སྭཱ་ཧཱ། སྭཱ་ཧཱ། ན་མོ་བྷ་ག་བ་ཏེ། ན་མོ་བྷ་ག་བ་ཏེ། གུ་རུ་བཻ་ཌཱུརྱ། གུ་རུ་བཻ་ཌཱུརྱ། ཏྭ་ཝ་རཱ་ཛ་ཡ། ཏྭ་ཝ་རཱ་ཛ་ཡ། ཏ་ཐཱ་ག་ཏཱ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ། ཨ་ར་ཧ་ཏེ། སམ་བུདྡྷཱ་ཡ། སམ་བུདྡྷཱ་ཡ། ཏདྱ་ཐཱ། ཏདྱ་ཐཱ། ཨོཾ། ཨོཾ། བེ་ཁན་ཛེ། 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 མ་ཧཱ་བེ་ཁན་ཛེ། བེ་ཁན་ཛེ། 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 རཱ་ཛ་ས་མུ་ག་ཏི། རཱ་ཛ་ས་མུ་ག་ཏི། སྭཱ་ཧཱ། སྭཱ་ཧཱ། འོ་ཡ། ད་དེ། ད་ལན་གསུམ་བཟླས་པའི་དང་པོས་ཨ་ནི་ལན་དང་པོའི་སྐབས་སུ་རྒྱུད་བྱིན་གྱིས་བརླབས་སོང་དགོངས་པ་ཅིག་དང་། རེད་པ། ཁྱེད་རང་ཚོ་ཐུགས་རྒྱུད་བྱིན་གྱིས་བརླབས་སོང་དགོངས་པ་ཅིག་སྔགས་ཕྲེང་དེ། ད་བླ་མའི་ཞལ་ནས་མར་ཐོན། སློབ་མ་ཁྱེད་རང་རྣམས་ཀྱི་ཞལ་དུ་མར་ཞུགས་ནས། ཨ་ནི་ལན་དང་པོ་གསུངས་པའི་སྐབས་སུ་རྒྱུད་བྱིན་གྱིས་བརླབས། ལན་གཉིས་པ་གསུངས་པའི་སྐབས་ལ་ཨ་ནི་ངོ་བོ་དབྱེར་མེད་དུ་གྱུར་སོང་དགོངས་པ་ཅིག་དང་། ལན་གསུམ་པའི་སྐབས་ལ་ཨ་ནི་བརྟན་པར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ད་དེ་དུས་དགོངས་པ་བཞེས་བྱས། ད་དེ་ནས་དུས་ད་རིང་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་ཨ་ནི་ཡི་དམ་གྱི་ལྷར་བཟུང་གི་ཡིན། ད་ག་ནང་བཞིན་དེའི་གཟུངས་སྔགས་ཉི་མ་རེ་རེ་ལ་ཡང་ཨ་ནི་སོ་སོའི་འདོད་པ་བྱས་ནས་རེད་པ། ཨ་ནི་ཅིག་བྱུང་ན་ཕྲེང་སྐོར་གཅིག་འདི་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ང་རང་ཚོ་ནད་ན་ཚ་དང་དེ་གདོན་གྱི་གནོད་པ་དང་ཨ་ནི་ཅིག་ད་ནད་ན་ཚ་དང་གདོན་གྱི་གནོད་པ་མེད་པ་ཡིན་ན་ཡང་སྡིག་སྒྲིབ་ད་ཡོད་པ་རེད་པ། ང་རང་ཚོ་སྡིག་པ་མང་པོ་བསགས་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ནད་གདོན་སྡིག་སྒྲིབ་ཐམས་ཅད་ལ་ཕན་གྱི་ཡོད་ཟེར་ད་གིན་གོང་ནས་གསུངས་འདུག་པ། བྱས་ཙང་དེ་ཡིན་དུས་དེ་དག་གི་དེ་འདྲས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་རྒྱུན་ལྡན་ནས་སྔགས་འདི་བགྲངས་པ་ཡིན་ན་ཕྲེང་སྐོར་གཅིག་དེ་མ་བྱུང་ནས་ཚར་21ཙམ་འདྲ། ཨ་ནི་དེ་མ་བྱུང་ནས་ཚར་བདུན་ཙམ་དེ་འདྲ། ཁོ་དེ་ཡིན་གཅིག་མིན་གཅིག་མར་བསྡད་ནས་འགྲོ། བགྲང་མ་ཐུབ་ན་ཡང་མར་འགྲོ་གི་འགྲོ་གི་དེ་འདྲའི་བགྲངས་ནས་འགྲིག་གི་ཡོད་རེད། འོ་བྱས་ཙང་དེ་ཡིན་དུས་དེ་འདྲའི་འདོན་གྱི་ཡིན་སྙམ་པའི་མོས་པ་དང་བཅས་ཏེ་དེ་ཡི་རྗེས་ཟློས་མཛད་པར་ཞུ་ཟེར། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། སངས་རྒྱས་སྨན་གྱི་ལྷ། སངས་རྒྱས་སྨན་གྱི་ལྷ། ཡི་དམ་གྱི་ལྷར་བཟུང་ནས། ཡི་དམ་གྱི་ལྷར་བཟུང་། དེའི་གཟུངས་སྔགས། དེའི་གཟུངས་སྔགས། ཉི་མ་རེ་ལ། ཉི་མ་རེ་ལ། ཅི་ནུས་རེ་བཟླ་བ། ཅི་ནུས་རེ་བཟླ་བ། དམ་བཅའ་བ་ལགས་སོ། དམ་བཅའ་བ་ལགས་སོ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། སངས་རྒྱས་སྨན་གྱི་ལྷ། སངས་རྒྱས་སྨན་གྱི་ལྷ། ཡི་དམ་གྱི་ལྷར་བཟུང་ནས། ཡི་དམ་གྱི་ལྷར་བཟུང་ནས། དེའི་གཟུངས་སྔགས། དེའི་གཟུངས་སྔགས། ཉི་མ་རེ། ཉི་མ་རེ། ཅི་ནུས་རེ་བཟླ་བ། ཅི་ནུས་རེ་བཟླ་བ། དམ་བཅའ་བ་ལགས་སོ། དམ་བཅའ་བ་ལགས་སོ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་སྙིང་པོ་ལ། ཇི་སྲིད་སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། སངས་རྒྱས་སྨན་གྱི་ལྷ། སངས་རྒྱས་སྨན་གྱི་ལྷ། ཡི་དམ་གྱི་ལྷར་བཟུང་ནས། ཡི་དམ་གྱི་ལྷར་བཟུང་ནས། དེའི་གཟུངས་སྔགས། དེའི་གཟུངས་སྔགས། ཉི་མ་རེ། ཉི་མ་རེ་ལ། ཅི་ནུས་རེ་བཟླ་བ། ཅི་ནུས་སུ་བཟླ་བ། དམ་བཅའ་བ་ལགས་སོ། དམ་བཅའ་བ་ལགས་སོ། འོ་ཡ། ད་དེ་ནས་མཆོད་པ་གསར་པ་ཅིག་བཤམས་ཚར་ར། འོ་ད་དེ་བྱས། འོ་ད་བྱས་ནས་དེ་ནས། ད་མཆོད་པ་བྱིན་རླབས་ཡོང་ཡ་དེ་འདི་བཞག་ཀྱང་གསུང་དགོས་རེད་པས། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་སརྦ་པ་རི་ཝཱ་ར་ཨ་ར་ག་མ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་པྲ་ཏཱི་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་པུཥྤེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་དྷཱུ་པེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་ཨཱ་ལོ་ཀེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་གནྡྷེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་ནི་བེ་དེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར་ཤཱནྟ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ཡ། ན་མོ་མ་ཧཱ་བོ་དྷི་པུ་ཏྲ་ཏ་ཏྲ་པྲ་མ་ཏ་མ་ཏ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 ་ཡ་ཡ་ཨ་ར་ཧ་ཏེ་ཏ་ཏ་སམ་བུདྡྷ་ཡ་ཏ་ཡ་ཏ་མ་བེ་ཏ་བེ་ཏ་མ་བེ་ཏ་མ་ཏེ་ཏ་ཏ་མ་ཏེ་ཏ་ཏ་མ་བོ་དྷི་བེ་ཏ་མ་བོ་ཡ་མ་བོ་དྷི་མེ་ཏ་ཏ་མ་བེ་ཏ་ས་བ་ཀ་མ་ཨ་བ་ར་ན་ཏི་ཏི་ཏ་བེ་ཏ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ་ཀུ་རུ་མི་ཏྲ་ཡ་ཏ་བ་ན་ཏ་ཡ་ཏ་ཏ་ཏ་ཡ་ཏ་ཨ་ར་ཧ་ཏེ་ཏ་ཏ་ཡ་ཏ་ཏ་ཡ་ཏ་ཨོཾ་བེ་ཏ་བེ་ཏ་མ་ཧཱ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 ་བོ་དྷི་བེ་ཏ་མ་ཧཱ་བོ་ཡ་བེ་ཏ་མ་ཧཱ་བོ་དྷི་ན་མ་ཧཱ་བོ་དྷི་ཨ་བ་ར་ན་ཏི་ཏི་ཏ་ཏ་བེ་ཏ་སྭཱ་ཧཱ། ན་མོ་རཏྣ་ཏྲ་ཡ་ཡ་བྷ་ག་ཝ་ཏ་ཏ་ཏ་ས་ར་ཏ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 ་ཡ་ཏ་ཏ་སམ་བུདྡྷ་ཡ་ཏ་ཡ་ཏ་ཨོཾ་བེ་ཏ་བེ་ཏ་མ་ཧཱ་བེ་ཏ་མ་ཧཱ་ཏེ་ཏ་ཏ་མ་ཧཱ་སི་ཡ་བེ་ཏ་མ་ཧཱ་བོ་ཡ་བེ་ཏ་མ་ཧཱ་ཏེ་མ་ཧཱ་བོ་དྷི་མེ་ཏྲ་པ་ས་ཀ་མ་ན་བེ་ཏ་ས་བ་ཀ་མ་ཨ་བ་ར་ན་ཏི་ཏི་ཏ་བེ་ཏ་སྭཱ་ཧཱ། ད་དེ་ནས་ད་སློབ་དཔོན་པས་ད་གིན་ཡི་དམ་དགོངས་པ་བཤད་ཡོད་རེད་བ། ཨ་ནི་སློབ་དཔོན་ཁྱེད་རང་པས་ཇི་སྲིད་བྱང་ཆུབ་མ་ཐོབ་དེ་སྲིད་དུ་ཨ་ནི་པས་ཡི་དམ་དུ་ཚད་དུ་ཨ་ནི་པས་གནང་རོགས་གྱིས། ཨ་ནི་པས་ཇི་སྲིད་བྱང་ཆུབ་མ་ཐོབ་དེ་སྲིད་དུ་པས་བདག་ལ་ཡང་བསྐུལ་བ་མཛད་རོགས་གྱིས་ཞེས་དགོངས་མོས་པ་གནང་བྱས་ཏེ། ཨ་ནི་དེའི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་ལ་འདི་གཏོར་ན། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བདག་ལ་བསྒོ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བདག་ལ་བསྒོ་བར་མཛད་དུ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བདག་ལ་བསྒོ་བར་མཛད་དུ་གསོལ། བདག་ལ་བསྒོ་བར་མཛད་དུ་གསོལ། ཁྱེད་རང་ཚོ་མེ་ཏོག་ཚུར་ཕུལ། ད་འདི་སློབ་མ་ཁྱེད་རང་རྣམས་བླ་མ་ལ་ཡར་གཏོར་རེད་བ། སློབ་མས་ཀྱང་ཨ་ནི་པས་སློབ་མ་ལ་མར་མེ་ཏོག་གཏོར་ནས་རེད་བ། ཨ་ནི་པས་ཇི་སྲིད་བྱང་ཆུབ་མ་ཐོབ་དེ་སྲིད་དུ་ཨ་ནི་པས་རྗེས་སུ་བཟུང་གི་ཡིན། འོ་ད་འདི་ཡིན་པ་འདྲ། བཅོམ་ལྡན་འདི་ལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་བརྟུལ་ཞུགས་བརྟན་པར་མཛད་དུ་གསོལ། རྡོ་རྗེ་སློབ་མ་འདི་རྣམས་ཀྱི་རྒྱུད་ལ་སངས་རྒྱས་སྨན་གྱི་ལྷའི་རྒྱལ་པོའི་སྔགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག། འོང་། ད་འདི་གྲུབ་སོང་ནའོ། འདི་ཡིན་རྗེས་ཀྱི་ཨ་ནི་བཅོམ་ལྡན་འདས་སྨན་གྱི་ལྷ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དང་ཨ་ནི་སྨན་བླ་མཆེད་བདུན་གྱི་རྗེས་གནང་ལེགས་པར་ཕུལ་ཟིན་པ་འོ་དེ་འདྲ་ཟིན། ཨ་ནི་ག་སོ་རེད་ད། ཁྱེད་རང་ཚོ་ཚང་མ་ལོ་ནམ་རྒྱུན་ནས་སྨན་བླ་དེ་གཟུངས་སྔགས་དེ་ཚོ་བསགས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་སོ་སོ་ན་བ་དང་ཅིག་ཕ་གི་ད་ཅིག་གདོན་གྱི་གནོད་པ་རེད། ཡང་ན་བའི་སྐབས་ཡོང་གི་རེད། སོ་སོ་ན་བ་མ་ཡིན་ནའི་བསམ་སོ་སོའི་ཕ་མ་སྤུན་མཆེད་རེད། ཨ་ནི་རྒྱ་ཆེ་ས་ནས་དགོངས་པ་བཞེས་པ་ཡིན་ནའི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨན་བླའི་གཟུངས་སྔགས་བསགས་ཐུབ་ན་ཨ་ནི་དཔེ་ཕན་ཐོགས་ཆེན་པོ་འདུག་བ། འོ་བྱས་ཙང་དེ་ཡིན་དུས་འདུག་སེ་དགོངས་པ་བཅངས་ཐུབ་ན། ཨ་ནི་མང་ལོས་དེ་མང་ཉུང་དེ་སྔགས་གྲངས་མང་ཉུང་དེ་སོ་སོའི་འདོད་པ་ནང་བཞིན་བྱས། ཡང་ཅིག་དུས་ཚོད་ཁོམ་པ་དེ་འདྲ་བྱུང་ན་མང་བསགས་ཡ་འདྲ་བྱས། ཨ་ནི་རྒྱུན་ལྡན་ནས་ ཅིག་ཉུང་མཐའ་ལ་ཡ་ཅིག་ཚར་21་ཟེར་བ་དེ་འདྲ་གསུང་ཐུབ་ན་འདི་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ཚང་མ་ལོག་ལ་ཕན་གྱི་རེད་བ། འོ་བྱས་ཙང་དེ་ཡིན་དུས་ལྷག་དོན་དུ་ད་རེས་ཁ་སང་དུས་ཚོད་ལ་ནད་ན་ཚ་དང་ཅིག་ཕ་གི་འདི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཨ་ནི་བྱས་ཙང་དེ་ཡིན་དུས་སྤྱི་བཏང་འཕྲོད་བསྟེན་དང་དེ་འདྲའི་མང་པོའི་རྐྱེན་པས་ད་ཁྱད་པར་ད་འགྲོ་གི་ཡོད་ཀྱི་རེད། དེ་ལས་ཡིན་ནའི་ཡང་སངས་རྒྱས་བྱང་སེམས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་ཡང་ཏན་ཏན་ཅིག་ག་རེ་ཟེར་དགོས་རེད། ཕན་པ་ཅིག་ད་ཏན་ཏན་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཐུགས་དགོངས་པ་བཅངས་རོགས་བྱེད་ཞུ་ཡ་ཡིན། འོ་ད་དེ་འདྲ་བྱས། ད་དེ་ཡིན་རྗེས་ཀྱི་ན་ང་རང་ཚོ་དེ་གའི་ཕ་གིའི་ནིའུ་ཡོག་ལ་བཅར་བྱས་ནས་ཨ་ནི་ང་རང་ཚོ་ཆོས་འབྲེལ་ཞུ་ཡ་གི་ལེའུ་དེ་ཆ་ཚང་ལེགས་པར་གྲུབ་པ་དེ་འདྲ་ཟིན་ཡིན། ཨ་ནི་ད་ནི་ད་ང་རང་ཚོ་དེ་ཁྱེད་རང་ཚོ་བོད་རིགས་ང་རང་ཚོ་བོད་རིགས་ཚོགས་པའི་ཐོག་ནས་གོ་སྒྲིག་གནང་། ཨ་ནི་ཁྱེད་རང་ཚོ་ཚང་མ་ལ་མཇལ་བ་ཞེ་དྲག་དགའ་པོ་བྱུང་། གཙོ་བོ་ནི་ང་རང་ཚོ་དེ་ནིའུ་ཡོག་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚོ་རེད། ཨ་ནི་དེས་མཚོན་པའི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་ད་བལ་ཡུལ་ཁུལ་ནས་ད་ཡང་ལ་དྭགས་ད་མོན་ད་ཨ་ནི་ཁུ་ནུ་སྤི་ཏི་རུ་དེ་འདྲས་ད་སྣ་ཚོགས་ཅིག་དེ་ནང་ཏན་ཏན་འཛོམས་བཞག་བསམ་གྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོ་དེ་གའི་ཚང་མ་ལོ་དེ་ད་ཅིག་ག་རེ་ཟེར་དགོས་རེད། དངོས་གནས་དགོངས་པ་ཡག་པོ་ཅིག་བཞེས་ན་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་སྐལ་བ་བཟང་པོ། ང་རང་ཡིན་ནའི་ནམ་རྒྱུན་དྲན་བསྡད་ཀྱི་འདུག་བསམ་བློ་བཏང་དུས་བསམ་བློ་འཁོར་གྱི་ཡོད་མ་རེད་བ། བསམ་བློ་ཞིག་བཏང་བསྡད་དུས་ང་རང་ཚོ་དེ་གའི་དཔེ་སྐལ་བ་བཟང་པོ་རེད་ཤག་རེད་བ། ཅིག་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་འདི་འདྲས་ཀྱི་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དྲི་མ་མེད་པ་འདི་འདྲས་ཅིག་མཇལ་བ་དེ་ང་རང་ཚོ་དངོས་གནས་ཚེ་སྔ་མ་རྣམས་སུ་ཅིག་སོ་སོའི་སྨོན་ལམ་རེད། ད་ག་ནང་བཞིན་ལས་སྨོན་ལམ་དེ་འདྲས་མང་པོ་ཅིག་འབྲས་བུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དེ་དེ་འདྲས་ཡོང་ཐུབ་ཡ་ཁག་པོ་རེད་འདུག་བ། འཛམ་བུ་གླིང་འདི་ནང་ལ་ཆོས་མེད་མཁན་ག་ཚད་འདུག་ཨ་ནི་ཆོས་ཡོད་པ་ཡིན་ནའི་ནམ་ཅིག་ཆོས་དེ་ལ་འཚེ་བ་ཆོས་སུ་སྨྲ་མཁན་ཡོད་རེད་བ། དེ་འདྲས་ཡིན་ན་ནི་དཔེ་ཉེན་ཁ་ཆེན་པོ་རེད་འདུག་བ། དེ་འདྲས་མ་ཡིན་པ་ནང་པ་སངས་རྒྱས་པའི་བསྟན་པ་དྲི་མ་མེད་པ་དེ་འདྲས་ཀྱི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ད་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཚང་ལྡན་པ། ལྷག་དོན་དུ་ང་ཚོ་བོད་བརྒྱུད་ནང་བསྟན་ཨ་ནི་དཔེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་དེ། འདི་འདྲས་ཀྱི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་མཇལ་ཐུབ་པ་དེ་ང་རང་ཚོ་སྐྱེ་བ་སྔོན་མ་རྣམས་སུ་དཔེ་བསོད་ནམས་རླབས་ཆེན་བསགས་པའི་འབྲས་བུ་ལ་བརྟེན་ནས་ཡིན་པ་དེ་གཏན་འཁེལ་བ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ང་རང་ཚོ་དེ་གའི་ཞེ་པོ་སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་དཔེ་འཕགས་མཆོག་ཐུགས་རྗེ་ཆེན་པོའི་མིའི་གཟུགས་སུ་བྱོན་པ། ཨ་ནི་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རེད་བ། ད་རྒྱལ་བ་རིན་པོ་ཆེ་དཔེ་དེ་ང་རང་ཚོ་འདི་ག་ཅིག་གི་ད་ཞལ་མཇལ་གསུང་ཐོས། ཁོང་གིས་ཨ་ནི་ཐུགས་རྗེ་གཟིགས་པའི་འོག་ལ་འཚོ་ཐུབ་པ་དང་། ཁོང་གིས་ཨ་ནི་དཔེ་བོད་འབངས་སུ་སྐྱེ་ཐུབ་པ། བོད་མི་རིགས་བོད་དང་ཧི་མ་ལ་ཡའི་རི་རྒྱུད་སྐྱེ་བ་བླངས་པ་དེ་ཁོ་ར་འཕགས་པ་སྤྱན་རས་གཟིགས་ཀྱི་ད་ཞིང་འཕགས་པ་སྤྱན་རས་གཟིགས་དུ་བཞུགས་ཡོད་ན། དེའི་ཞིང་ཁམས་མཐའ་གཡས་གཡོན་ལ་ཡང་ང་རང་ཚོ་སྐྱེ་བ་བླངས་པ་རེད་བ། ཅི་དེ་ང་རང་ཚོ་ཞེ་པོ་ཅིག་གི་གོ་སྐབས་བཟང་པོ། ཨ་ནི་དཔེ་དེ་འདྲས་ཀྱི་ད་སྐལ་བ་བཟང་པོ་གོ་སྐབས་བཟང་པོ་ཆགས་བསྡད་ཤག་བྱས་ཙང་དེ་འདྲས་ཡིན་དུས་ད་ང་རང་ཚོ་ཅིག་གོ་སྐབས་བཟང་པོ་དེ་ཡིན་པ་དེ་གོ་སྐབས་བཟང་པོ་ཡིན་པ་ངོས་འཛིན་པ་ཅིག་གི་ཐོག་ནས་ཨ་ནི་གཙོ་བོ་དེ་ཨ་ནི་དཔེ་ལྷ་དང་བླ་མ་དེའི་ནང་ནས་ཨ་ནི་དཔེ་གོང་ས་སྐྱབས་མགོན་ཆེན་པོ་ལ་ཡང་དད་པ་དམ་ཚིག་ང་རང་ཚོ་གཙང་མ་དང་ཞེ་པོ་ཅིག་གི་ད་དེ་ཡོད་རེད་ལ། ཡོད་པ་ནང་བཞིན་གྱི་ང་རང་ཚོའི་དཔེ་ཚང་མ་ལོག་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་གོང་ས་ཆེན་པོའི་དགོངས་གཞི་ནང་བཞིན་བྱས་ནས་རེད་བ། ཉིན་ཞག་དྲུག་ཅིག་གི་སོ་སོའི་སྤྱོད་ལམ་དེ་ཨ་ནི་དཔེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ། སོ་སོའི་མི་ཚེ་དེ་ཅིག་ཕ་གིའི་སྐྱེལ་སྟངས་ཟེར་ནས་མི་འདུག་རེད་བ། དེ་ཨ་ནི་དཔེ་གོང་ས་སྐྱབས་མགོན་ཆེན་པོའི་དགོངས་པ་ནང་བཞིན་འགྲོ་ཐུབ་པ་བྱུང་བ་ཡིན་ན། ད་དངོས་གནས་མི་ལུས་ལེན་པའི་ལེན་གོ་ཆོད་པ་རེད་ད། རེད་བ། མི་ལུས་ལེན་ནི་ད་གོ་ཆོད་པ་རེད། དེ་མ་གཏོགས་ཅིག་གིས་དེ་ལས་ལྡོག་སྟེ་ཨ་ནི་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་དང་དེ་མ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་དངོས་གནས་ཅིག་ད་མི་ལུས་ལེན་ནི་གོ་ཆོད་མི་འདུག་བ། ཨ་ནི་བླ་མའི་དགོངས་པ་དང་མ་མཐུན་ན་ཨ་ནི་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཉེས་པ་ཚབས་ཆེན་པོ་བསགས་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་དེ་དང་བཀའ་སློབ་གཞིར་བཟུང་བྱས་ཀྱི་ཐོག་ནས་ཨ་ནི་རྒྱུན་ལྡན་གྱི་ཚང་མ་ལོག་གི་ཉིན་ཞག་དྲུག་ཅིག་གི་སྤྱོད་པ་སྤྱོད་ལམ་དེ་དཔེ་ཡག་པོ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སྐུ་མདུན་དགོངས་པ་སྒྲུབ་ཟེར་དུས་ཡང་ཁག་པོ་ཞེ་པོ་ཅིག་དཔེ་དེ་བྱེད་མ་ཐུབ་ཡ་ཞེ་པོ་འདྲ་བཀའ་གནང་གི་ཡོད་ན་ད་དངོས་གནས་སྒྲུབ་ཐུབ་ཡ་ཁག་པོ་རེད་བ། དེ་ནི་ག་གེ་རེད་མི་འདུག་བ། སྐུ་མདུན་གྱི་རྒྱལ་བ་རིན་པོ་ཆེ་བཀའ་གནང་ཡོང་དུས་ཚང་མ་སྒྲུབ་མ་ཐུབ་ཡ་དེ་འདྲ་ཁྱོན་ནས་མི་འདུག་བ། ང་རང་ཚོ་བྱས་མ་བྱས་ཞིག་རེད་མ་གཏོགས་སྒྲུབ་ཐུབ་པ་ཡོང་གི་འདུག་བ། གཙོ་བོ་དེ་སྐུ་མདུན་ག་རེ་བཀའ་གནང་དགོས་ཟེར་ན་ང་རང་ཚོ་ཚང་མ་ལོ་རེད་བ། མི་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད། རེད་བ། ད་དེ་དཔེ་དངོས་གནས་ཁ་ཡོད་ལག་ཡོད་ དང་ཉེ་བར་མཁོ་བ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འདི་ང་རང་ཚོས་རྒྱུན་ལྡན་ནས་སེམས་ལ་བཅངས་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ད་ག་རང་རེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སེམས་འདུལ་ཤོག་སེམས་འདུལ་ཟེར་དུས་སེམས་པ་ཡར་རྒྱས་བཏང་ཤོག་སེམས་པ་བཟང་པོ་བྱེད་དགོས་རེད། འདི་གསུང་གི་ཡོད་རེད་བ། འོ་བྱས་ཙང་འདི་ཡིན་དུས་འདི་ང་རང་ཚོས་དཔེ་བསམ་བློ་བཏང་བྱས་ནས་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ཡོང་གི་མ་རེད་ཟེར་གཡུག་བཞག་པ་ཡིན་ན་ཨ་ནི་ཁོ་ནམ་ཡང་ཡོང་ཡ་མེད་པ་ཆགས་ཀྱི་འདུག་བ། ཁོ་ཡར་རྒྱས་བཏང་ན་བཏང་ཐུབ་ཡ་ཡོད་པ་ཅིག་ཨ་ནི་ཅིག་གོམས་འདྲིས་སྡུག་ཅག་ཐེབས་པ་ཡིན་ན་ཡང་ཁོ་སྡུག་རུ་འགྲོ་ཡ་ཡོད་བསྡད་པ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དཔེ་ཉིན་རེ་བཞིན་དུ་སོ་སོ་སོ་ཡར་རྒྱས་བཏང་བྱས་ནས་རེད་བ། ཨ་ནི་དཔེ་ག་རེ་ཟེར་དགོས་རེད་ད། གཙོ་བོ་གཙོ་བོ་དེ་དཔེ་ཆགས་སྡང་དཔེ་ཆུང་རུ་བཏང་ཡ། དེའི་ནང་ནས་ཨ་ནི་ག་རེ་ཟེར་དགོས་ཁོང་ཁྲོ་དེ་ང་རང་ཚོ་ཆུང་རུ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོང་ཁྲོ་ཟེར་མཁན་དེ་བྱུང་བ་ཡིན་ན་ཨ་ནི་དཔེ་དགེ་རྩ་ཡོངས་སུ་རྫོགས་ཕར་འཇོམས་བྱས་ནས་རེད་བ། དཀའ་ལས་བརྒྱབ་ནས་ང་རང་ཚོས་ད་བསོད་ནམས་དགེ་བ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད་བ། འདོན་པ་འདོན་གྱི་ཡོད་རེད་ཅིག་ཕྱག་མཆོད་འབུལ་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་དཀའ་ལས་བརྒྱབ། དུས་ཚོད་མང་པོ་བཏང་འགྲོ་སོང་མང་པོ་བཏང་གི་ཡོད་རེད་བ། ད་ཁོང་ཁྲོ་ཞིག་ཟ་ན་དེ་དགེ་རྩ་དེ་ག་ཚང་མ་མེད་པ་ཆགས་འགྲོ་བ་རེད། ཨ་ནི་རྦད་དེ་སྐར་མ་གཅིག་གཉིས་ནང་ལོ་མང་པོ་དཀའ་ལས་བརྒྱབ་པ་དེ་ཚང་མ་མེད་པ་ཆགས་ན་དེ་ཕངས་པོ་ཞེ་པོ་ཅིག་རེད་བ། བྱས་ཙང་དེ་ཡིན་དུས་ཁོང་ཁྲོ་ཟེར་མཁན་དེ་དཔེ་ཉེས་དམིགས་ཆེན་པོ་རེད་ཤག་དེ་ད་ང་རང་ཚོ་ཁོང་ཁྲོ་དེ་ཆུང་ངུ་བཏང་། ཁོང་ཁྲོ་ཆུང་ངུ་བཏང་ཡག་གི་ཐབས་ཤེས་དེ་ག་འདྲས་རེད་ཟེར་ན། གཙོ་བོ་དེ་བྱམས་པ་དང་བརྩེ་བ་ཤུགས་ཆེར་བཏང་ཡག་དེ་རེད། བྱམས་བརྩེའི་ནུས་པ་དེ་ཤུགས་ཆེ་རུ་བཏང་། རེད་བ། སེམས་ཅན་ཐམས་ཅད་ལ་ཕར་ང་ཚོ་དཔེ་བརྩེ་བ་དང་སྙིང་རྗེ་སྒོམ་ཐུབ་པ་ཡིན་ན། དེ་ཁོང་ཁྲོ་ཁྱོན་ནས་ཟ་ཡ་མེད་པ་ཆགས་འགྲོ་བ་ཉི་མ་གཅིག་དེ་ཡོད་པ་དེ་གསལ་པོ་རེད། འོ་བྱས་ཙང་དེ་འདྲ་ཡིན་དུས་དཔེ་བྱམས་པ་དང་བརྩེ་བ་སྙིང་རྗེ་ཟེར་གོང་མཐོར་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཨ་ནི་ཅིག་བཏང་སྟངས་དེ་དཔེ་ད་བྱུང་ན་ད་གཞུང་ནས་བཤད་པ་ནང་བཞིན་དཔེ་ད་ང་ཚོས་གོམས་འདྲིས་བསྟེན་བྱས་ནས་ཨ་ནི་གཞུང་ལུགས་ལ་ཡ་ཐོས་བསམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲས་ཅིག་མ་བྱུང་བ་ཡིན་ནའི་ཨ་ལས་ཆུང་ཙག་ནས་ང་རང་ཚོས་རེད་བ། ཅིག་གང་ཐུབ་ཐུབ་ཀྱིས་མི་ལ་ཕན་ཐོགས་བྱེད་ཡ་དང་། ཅིག་གཞན་ལ་གནོད་པའི་བསམ་པ་ཟེར་དེ་གཏན་ནས་སྤང་དགོས་ཡ་དེ་རེད་བ། ང་རང་ཚོས་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་སྐྱབས་འགྲོའི་བསླབ་བྱ་གཙོ་བོ་དེ་གནོད་འཚེ་སྤང་ཡ་དེ་རེད་འདུག་བ། གནོད་འཚེ་སྤང་ཡ་དེ་སྐྱབས་འགྲོའི་བསླབ་བྱ་གཙོ་བོ་རེད། བྱས་ཙང་དེ་ཡིན་དུས་གནོད་འཚེ་དེ་གཏན་ནས་སྤང་དགོས་ཡ། གཞན་ལ་འཚེ་བའི་བསམ་པ་ཟེར་དེ་ང་ཚོ་གཏན་ནས་སྤང་དགོས་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོའི་ལྟ་བ་དེ་ག་སོ་ལྟ་བ་དེ་དཔེ་དྲང་བདེན་རེད་བ། དྲང་བདེན་ཅིག་དང་། ཨ་ནི་དཔེ་སྤྱོད་པ་དེ་ཨ་ནི་དཔེ་འཚེ་བ་མེད་པ་རེད་བ། འདི་འདྲས་ཅིག་གི་ལམ་ལ་ཞུགས་ཐུབ་པ་ཡིན་ན་མི་ཚེ་སྐྱིད་པོ་ཅིག་སྐྱེལ་ཐུབ་ཀྱི་རེད། རེད་བ། བྱས་ཙང་མི་ཚེ་སྐྱིད་པོ་ཟེར་མཁན་དེ་ཡོང་ཐུབ་ཡ་དེ་སོ་སོའི་ལག་པ་ལ་འདུག་བ། སོ་སོའི་ལག་པ་ལ་ཡོད་པ་ཡིན་དུས། འདི་སྤྱོད་ལམ་འཁྱེར་སྟངས་ཅིག་དང་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཡག་པོ་ཆགས་ཐུབ་ཡ་ཅིག་ཡོད་པ་ཡིན་དུས། ཨ་ནི་འདི་དཔེ་ཚང་མའི་སེམས་ལ་བཞག་བྱས་རེད་བ། ཨ་ནི་སེམས་པ་བཟང་པོ་བྱེད་ཡ། ཨ་ནི་དཔེ་ཁ་སོགས་དག་བྱེད་ཡ་དང་ད་ག་ནང་བཞིན་དཔེ་གནོད་འཚེ་སྤང་ཡ། འོ་ད་དེ་ཚོ་དཔེ་ཚང་མ་ལོག་གི་དཔེ་ཁུར་བཞེས་བྱས་ནས་རེད་བ། ཨ་ནི་སོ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 ་ཡག་པོ་ཡོད་པ་ཙམ་མ་ཡིན་པར་སོ་སོའི་བུ་ཕྲུག་ཚོ་ལ་ཡིན་ནའི་ང་ཚོ་ད་དེ་ཅིག་ཁ་སོགས་རེད། དཔེ་དེ་འདྲས་ཀྱི་སྤྱོད་པ་བཟང་པོ་དེ་ཨ་ནི་ཕར་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཁ་སང་ངས་དེ་ཞུ་ཡ་དེ་བྱུང་སོང་སྟེ། ད་རེས་ཡང་ཁ་སང་ཕེབས་མེད་པ་དེ་འདྲས་ཡིན་ན་ཁ་ཤས་ལ་ད་ཡང་དེ་ཁ་ཤུགས་རེད། ཡང་གནས་ཚུལ་གསར་པ་རེ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་ང་ཚོ་དེ་ཕྱི་རྒྱལ་ལུང་པ་སླེབས་ཨ་ནི་ཅིག་ད་རྒྱ་གར་དང་བལ་ཡུལ་དུ་རྒྱ་བལ་འབྲུག་གསུམ་ཡོད་པ་ནང་བཞིན་བོད་པའི་སློབ་གྲྭ་ཟུར་དུ་དེ་འདྲས་གང་ཡང་ཡོད་མ་རེད་བ། དེ་མེད་དུས་སྤུ་གུ་ཚོ་མང་པོ་ཅིག་འཚར་ལོངས་བྱས་ཏེ་སོ་སོའི་རིག་གཞུང་གི་ཨ་ནི་ཕ་གིའི་བོད་པའི་ཡུལ་སྲོལ་གོམས་གཤིས་དང་དེ་ཚོ་ཅིག་ཡག་པོ་ཅིག་ཡོང་ཐུབ་ཡ་དེ་ཡང་ཁོ་བར་ཆད་མང་པོ་ཅིག་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཅིག་སོ་སོའི་ཡུལ་གྱི་གོམས་པའི་གཤིས་ལུགས་སོ་སོའི་སྐད་ཡིག་དེ་ཚོ་ལ་ཡ་ཕ་གི་དང་དོད་སླེབས་ཐུབ་ཡ་ལ་ཡ། གཙོ་བོ་གཙོ་བོ་དེ་ད་སློབ་གྲྭ་ཁག་ལ་འགྲོ་དུས་ཁོ་དེ་བོད་སྐད་དང་བོད་ཡིག་ཟེར་དེ་ཚོ་བསླབ་ཐུབ་ཡ་གི་ད་ལྟའི་ཆར་གོ་སྐབས་མི་འདུག་བ། དེ་མེད་པ་ཡིན་དུས་དཔེ་ཁྱིམ་ཚང་སོ་སོའི་ནང་ནས་ཕ་མ་ཚོས་སྤུ་གུ་ལ་ཡ་རབས་བཟང་སྤྱོད་དང་ཨ་ནི་ཕ་གིའི་དེ་ཚོའི་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་མ་བྱུང་བ་ཡིན་ན་ལོ་གཞོན་པའི་སྐབས་ལ་ཡ་དེ་འདྲས་ཀྱི་སློབ་གསོ་སྤྲད་མ་ཐུབ་ན་ཨ་ནི་ལོ་ཡར་ཡར་14་15ནས་ཡར་ཕྱིན་པ་ཡིན་ན་ཁག་པོ་ཞེ་དྲག་རེད། ཁོ་གོམས་གཤིས་དེ་འཇགས་འགྲོ་གི་འདུག་བ། ལོ་གསུམ་གཉིས་གསུམ་བཞི་ནས་བྱས་ནས་བར་ལོ་14་15བར་དུ་དེའི་སློབ་གསོ་དེ་སྤྲད་ཐུབ་པ་བྱུང་ན། ཨ་ནི་ཁོ་རང་སྤུ་གུ་ཡིན་ནའི་མི་ཚེ་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། རེད་བ། སྤུ་གུ་ཡིན་ནའི་མི་ཚེ་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། ང་རང་ཚོ་ཡིན་ནའི་ཕ་མ་ཚོ་ཡིན་ནའི་ལས་འགན་འགྲུབ་པ་རེད། སོ་སོའི་ལས་འགན་དེ། ཨ་ནི་སྤུ་གུ་ཚོ་ཡིན་ནའི་མི་ཚེ་སྐྱིད་པོ་སྐྱེལ་ཡ་དེ་ང་རང་ཚོ་དམིགས་ཡུལ་རེད་བ་ད། མི་གང་ག་ལོ་སྐྱིད་པོ་ཡོད་སྐྱིད་པོ་བྱེད་འདོད་ཡོད་རེད། མི་ཚེ་སྐྱིད་པོ་སྐྱེལ་འདོད་ཡོད་རེད་བ། འོ་བྱས་ཙང་འདི་འདྲས་ཡིན་དུས་འདི་འདྲས་ཡོང་ང་ལ་ཡང་སློབ་གསོ་ཡག་པོ་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག་འོ། མ་གཏོགས་ཅིག་གཞན་ཅིག་སྤུ་གུ་ཟེར་དུས་རྩེ་པོ་ནི་ཞེ་པོ་བྱེད་ཀྱི་འདུག་བ། ཚང་མ་ལོ། སྤུ་གུ་ཟེར་དུས་དཔེ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། ཨ་ནི་བརྩིས་ནས་ཨ་ནི་ང་རང་ཚོ་མཐའ་མ་དེ་ལ་ཡ་བཞག་ཡ་དེ་དངུལ་རུ་ཏོག་ཙམ་ཕྲན་བུ་ཅིག་བཞག་ཨ་ནི་ཧ་ལས་ན་ཁང་པ་རེ་བཞག་གི་ཡོད་འགྲོ། འདི་བདེ་སྐྱིད་བསྐྲུན་ཐུབ་ཀྱི་མི་འདུག་བ། དེ་ཙམ་གྱིས། ཟེར་བདེ་སྐྱིད་ངོ་མ་དེ་ག་རེ་བསྐྲུན་ཐུབ་ཀྱི་རེད་ཟེར་ན་སེམས་ཀྱི་ཞི་བདེ་བསྐྲུན་དགོས་ཀྱི་ཡོད་རེད་བ། སེམས་ཀྱི་ཞི་བདེ་ཡོང་བ་ལ་ཡ་གཙོ་བོ་དེ་སློབ་གསོ་དེ་སོ་སོའི་པའི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡོད་པའི་སོ་སོའི་ཡུལ་སྲོལ་གོམས་གཤིས་ཨ་ནི་ཡ་རབས་བཟང་སྤྱོད་དེ་འདྲའི་གི་སློབ་གསོ་དེ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཆུང་དུས་ནས་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་དེ་ཡིན་དུས་དེ་ཚོ་ཚང་མ་ལོ་ཐུགས་འགན་བཞེས་ནས་ཕ་གི་གནང་གི་ཡོད་རེད། ཏན་ཏན་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་རེད། དེ་ཡིན་ད་དུང་ཡི་ཕ་གི་ཡང་ཁོ་རིག་པ་དམིགས་བསལ་སྒྲིམ་དགོས་ཡ་ཆེ། ལྷག་དོན་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་དེ་ག་ལ་བོད་པའི་སློབ་གྲྭ་དང་བོད་པའི་ཅིག་གཞིས་ཆགས་དེ་འདྲའི་ཟུར་དུ་མེད་པ་ཡིན་དུས་ཁོ་དེ་ནུབ་ཕྱོགས་ཀྱི་བྱས་ཚང་མ་ལོ་ད་ཡག་པོ་རེད་ཟེར་ན་དེ་མ་རེད་བ། ཡག་པའི་ཆ་ཡོད་རེད། ཡང་སྡུག་པའི་ཆ་ཅིག་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་འདི་ཚོ་པའི་དབྱེ་འབྱེད་དེ་ལེགས་པར་ངོས་འཛིན་པའི་ཐོག་ནས་ཚང་མ་ལོ་ཐུགས་ཁུར་བཞེས་དགོས་རེད། མ་གཞི་ཅིག་བོད་རིགས་ཚོགས་པ་དང་ཡང་ཚོགས་པ་ཁག་སྒེར་པ་ཁག་ཚང་མས་ཅིག་གནང་དང་གནང་གི་ཡོད་རེད་དེ། ཡང་གཙོ་བོ་དེ་ཁྱིམ་ཚང་སོ་སོས་གནང་ན་ཨ་ནི་ཕ་མ་ཚོའི་ཐོག་ནས་ཨ་ནི་ལས་ཀ་རང་མགོ་གཡེང་བྱས་སྤུ་གུ་མཉམ་དུ་དུས་ཚོད་བཏང་མ་ཐུབ་ན་ཨ་ནི་ཅིག་བརྩེ་བ་དང་སེམས་ཐག་ཉེ་པོ་ཟེར་ཏེ་དུས་ཚོད་བཏང་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས། དེ་ཤིན་ཁག་པོ་འདུག་བ། དུས་ཚོད་བཏང་དགོས་ཀྱི་ཡོད། དུས་ཚོད་བཏང་བ་ཐ་ན་སློབ་གསོ་ཡག་པོ་སྤྲད་ཐུབ་ན་ནི་དཔེ་ཡག་པོ་ཡོད་རེད། འོ་བྱས་ཙང་དེ་འདྲ་ཡིན་དུས་དེ་ཡང་ཅིག་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡ་ཙམ་ཞིག་རེད་ཤག་མ་གཏོགས་ད་དུང་ཅིག་དེ་འདྲས་བྱས་དགའ་རོགས་ཕྱིན་པ་ཡིན་ན་ཨ་ནི་ལོ་མང་པོ་ཅིག་བྱས་ནས་ཨ་ནི་ཡང་ཅིག་འགྱུར་བ་བཏང་ཐུབ་ཟེར་དེ་ཁག་པོ་རེད། ཨ་ནི་ནམ་ཞིག་འགྱོད་པའི་གནས་ལ་གྱར་ཡ་ཆགས་པ་ཡིན་ན་ཕྱི་དྲགས་པ་ཡིན་ན་ཁག་པོ་རེད་འདུག་བ། ཟེར་ད་ལྟ་གོང་ནས་རིག་པ་སྒྲིམ་བྱས་ད་ཁྱེད་རང་ཚང་མ་ཆ་ལས་ཀ་ལ་འགྲོ་དགོས་རེད། དུས་ཚོད་མང་པོ་ཅིག་དེ་འདྲ་བཏང་དགོས་རེད་དེ། དེ་དང་ཕྱོགས་མཚུངས་དུ་ཅིག་ཕ་གི་ག་ཟེར་དགོས་རེད། སོ་སོ་ཁྱིམ་ཚང་ནང་ལ་ཚང་མ་ལོག་ལ་ཡ་ཅིག་ཕ་གི་སྤུ་གུ་བུ་ཕྲུག་ཚོ་སློབ་གསོ་སྤྲད་ཡ་དང་དེ་ཚོ་ཐུགས་འགན་ཤུགས་ཆེ་བཞེས་ཡ་དེ་ཡང་དཔེ་གལ་ཆེན་པོ་རེད་ཤག་འོ་འདི་དགོངས་པ་བཅངས་དགོས་ཡ་ཅིག་དང་། ཨ་ནི་དེ་དང་ཕྱོགས་མཚུངས་དུ་ང་རང་ཚོ་འདི་གའི་ཅིག་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་འདི་ང་རང་ཚོ་འཕགས་པ་སྤྱན་རས་གཟིགས་གདུལ་ཞིང་སུ་སྐྱེས་པ་རེད། བོད་མི་རིགས་སུ་སྐྱེས་པ་རེད། ང་རང་ཚོ་པའི་ཅིག་ཕྱོགས་དང་རིས་སུ་ཕྱེ་བ་དེ་འདྲའི་ག་གེ་ཡོད་མ་རེད། བླ་མ་གཅིག་གི་སློབ་མ་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་བྱས་ནས་དུས་རྒྱུན་གསུངས་བསྡད་ཀྱི་འདུག་བ། དེ་ནང་བཞིན་ཚང་མ་ལོ་དེ་བོད་མི་རིགས་ཀྱི་འདུ་ཤེས་བརྟན་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་སོ་སོའི་ཆོས་བརྒྱུད་སོ་སོ་དང་ཨ་ནི་ཆོལ་ཁ་དང་ལུང་ཚན་དང་དེ་འདྲས་ཀྱི་ད་ང་རང་ཚོའི་ལྟ་བ་སྡུག་ཅག་ཅིག་ཡོད་རེད་བ། དེའི་གཞན་དབང་དུ་སོང་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་རེད་ཤག་ད་འདི་ང་ཚོ་ཅིག་གནའ་སྔ་མོའི་བསམ་བློ་བཏང་སྟངས་བསམ་བློ་ཤེས་ཡོན་མེད་པ་ཟེར་ནས་མི་འདུག་གྲོང་གསེབ་ཀྱི་བསམ་བློ་བཏང་སྟངས་རེད་འདུག་བ། སོ་སོའི་དེ་གལ་ཆེན་པོ་ཞེ་པོ་བརྩིས་ན་འདི་འདྲས་ཀྱི་བསམ་བློ་སྦུ་སུབ་དོག་པོ་བཏང་མཁན་དེ་མཐའ་མ་མཐའ་མ་དེ་སོ་སོ་གལ་ཆེ་ཤོས་དང་གཞན་པ་གལ་ཆེན་པོ་མ་བརྩི་མཁན་དེ་རེད་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་དཔེ་ང་རང་ཚོ་ཚང་མ་ལ་མི་གཅིག་གྱུར་གྱི་འདུ་ཤེས་བཞག་དགོས་རེད། བཀའ་སློབ་ཁྱབ་ཆེན་པོ་ཞེ་པོ་ཅིག་གནང་གི་འདུག་བ། རེད་བ། Sense of oneness བྱས། རེད་བ། འགྲོ་བ་མི་ཡོངས་སུ་རྫོགས་པ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ཡིན་དུས་འགྲོ་བ་མི་ག་འདྲས་ཅིག་ཡིན་ནའི་དཔེ་མི་དཔལ་འབྱོར་ཆེན་པོ་ཡིན་ནའི་རེད། ཐོབ་གོ་ས་ཆེན་པོ་ཡོད་པ་ཡིན་ནའི་རེད། མི་སྤྲང་པོ་ཅིག་ཡིན་ནའི་རེད། ཚང་མ་ལོ་དེ་མི་ཡིན་པ་གཅིག་པ་རེད། འདི་འདྲའི་འདུ་ཤེས་ཅིག་ཐོག་ནས་ཨ་ནི་ང་རང་ཚོའི་བསམ་བློ་འཁྱེར་སོ་འདི་འདྲས་ཅིག་དགོས་རེད། རྒྱ་ཆེན་པོ་ཞེ་པོ་ཅིག་བཀའ་གནང་གི་འདུག་བ། ཟེར་འདི་འདྲས་ཀྱི་བཀའ་སློབ་ཟབ་པོ་དང་རྒྱ་ཆེན་པོ་ཕེབས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ང་རང་ཚོས་ཨ་ནི་དེ་དཔེ་ཙག་གི་ཙག་གི་དེ་འདྲས་མགོ་འཁོར་བྱས་ཨ་ནི་ཅིག་ཕ་གི་ཕ་ཡུལ་གཅིག་པ་ཟེར་ཡ་རོ་དང་ཅིག་ཆོལ་ཁ་དང་དེ་འདྲས་ཀྱི་གཞན་དབང་དུ་སོང་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་དེ་ལ་གནོད་ཡག་གི་ཉེན་ཁ་ཆེན་པོ་འདུག་བ། ཁོ་ད་རིག་པ་སྒྲིམ་ས་དེ་གཅིག་ལ་མ་སྒྲིམ་པ་བྱས་ཨ་ནི་ཁོ་ཕར་འཐོར་བའི་བཟོ་ཆགས་ན་བོད་སྤྱི་པ་ཁོ་རང་གནོད་འགྲོ་གི་རེད་བ། འདི་བྱུང་བ་ཡིན་ན་ཨ་ནི་ཞེ་དྲག་གི་ཐབས་སྐྱོ་པོ་རེད་བ། བོད་ནང་ལ་ཡོད་བོད་མི་ཚོས་སེམས་ཤུགས་ཆེན་པོ་འདུག་བ། སེམས་ཤུགས་ཆེན་པོ་འདུག་ཅིག་བོད་ནང་ལ་ཡོད་མི་མང་པོས་རང་སྲོག་བཅད་ནས་རེད་བ། ད་འདི་ང་རང་ཚོའི་ག་རེ་ཟ་དེ་མེ་སྤར་ཡ་དེ་ག་རེ་ཟ། རང་ལུས་མེར་སྲེག་འོ་ཚིག་འདི་ད་བྱེད། རང་ལུས་མེར་སྲེག་བྱས་ནས་པས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་དོན་དག་ལ། སོ་སོའི་ལུང་ཚན་དང་ཆོས་བརྒྱུད་ཀྱི་དོན་དག་ལ་རང་ལུས་མེར་སྲེག་བཏང་གི་མི་འདུག་བ། བོད་མི་རིགས་དང་བོད་ཀྱི་སྤྱི་པའི་རྩ་དོན། ཨ་ནི་དཔེ་རྒྱལ་བ་རིན་པོ་ཆེ་ང་ཚོའི་བླ་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་ལ་རང་དབང་དགོས་ཀྱི་འདུག་འབོད་ཚིག་དེ་འདྲས་བྱས་ནས། དེ་སྙིང་སྟོབས་ཆེན་པོ་རེད་འདུག་བ། དངོས་གནས་དེ་ངོ་ཚ་སྐྱེ་དགོས་ཡ་རེད་འདུག་བ། འདི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ས་ཁུལ་ནང་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་བོད་ནང་ལ་ཡོད་པའི་མི་ཚོས་སོ་སོའི་མི་རིགས་ཀྱི་ལ་རྒྱ་བརྟན་པོ་ཞེ་པོ་ཅིག་ཆགས་བསྡད་དུས། ང་ཚོ་རང་དབང་ལུང་པའི་ནང་ཡོད་པ་དེ་ཚོས་ཨ་ནི་འདིའི་མགྲིན་ཚབ་ཡིན་ཟེར་དགོས་པ་རེད། འདིའི་མགྲིན་ཚབ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དངོས་གནས་མགྲིན་ཚབ་མཚོན་ཐུབ་པ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བ། དེ་དང་དེ་འདྲ་ཡིན་དུས་ཅིག་དངོས་གནས་བོད་སྤྱི་པའི་རྩ་དོན་དང་བོད་མི་རིགས་ཟེར་ཡ་དེ་སོ་སོའི་དཔེ་ག་རེ་ཟེར་དགོས་ད། སྤྱི་བོའི་གཙུག་ཏུ་བཀུར་ནས་གལ་ཆེ་ཤོས་བྱས་ནས། ཨ་ནི་དཔེ་འདི་འདྲས་ཀྱི་ཚང་མ་ལ་བོད་མི་རིགས་འདུ་ཤེས་བརྟན་པོ་ཅིག་གི་ཐོག་ནས་རེད་བ། ཨ་ནི་ཐུགས་ཁུར་བཅང་དགོས། མ་གཞི་ཚང་མ་ལ་གནང་གི་ཡོད། ད་མི་རེ་ཟུང་རེ་ཟུང་ཉུང་ཤས་འདྲ་རེད་འདུག་བ། མ་གཏོགས་མང་ཆེ་བ་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མེད་པ་དེ་གསལ་པོ་རེད་ཤག་རེད་དེ། ཡིན་ནའི་ད་མི་ཟེར་མཁན་དེ་ཁོ་ཆགས་སྡང་ཕྱོགས་རིས་གཞན་དབང་དུ་སོང་དུས། ད་ད་གིན་ཞུས་པ་ནང་བཞིན་རེད། ཁོང་ཁྲོ་ཟ་ཆོག་ཆོག་དང་ཁོ་དེ་ཡོད་དུས་ཡང་ཅིག་རྐྱེན་དབང་དང་བར་ཆད་དང་མང་པོ་ཅིག་གི་དབང་གིས་ཡང་མཚམས་རེ་ཁྱད་མཚར་འདྲ་ཆགས་འགྲོ་བྱེད་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཨ་ནི་བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། བཟོད་པ་སྒོམ་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་བཟོད་པ་ཟེར་མཁན་དེ་སྒོམ་ཐུབ་པ་ཡིན་ན་ཨ་ནི་ད་ཅིག་སྤྱི་སྒེར་ཚང་མ་ལོ་ལ་ང་རང་ཚོ་ཕན་ཡ་ཅིག་མ་གཏོགས་ཡོད་མ་རེད་བ། ཁ་ཐུག་དེ་གྱོང་འཁྱེར་བའི་བཟོ་ཅིག་ཡོད་རེད་དེ། བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། གཙོ་བོ་དེ་ང་ཚོ་བོད་ནང་ན་ཡོད་བོད་མི་དེ་ག་དུས་ཡིན་ནའི་དྲན་ཐུབ་པ་ཅིག་དགོས་རེད། ཁོང་ཚོའི་བསམ་པ་དེ་རྒྱལ་བ་རིན་པོ་ཆེ་ཞལ་རས་མ་གཏོགས་གཞན་པ་བསམ་འཁོར་ཡ་མི་འདུག་བ། འོ་བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་བསམ་པ་ཅིག་ཐོག་ཚང་མ་ལོག་གི་མཐུན་ལམ། བོད་མི་གཅིག་གྱུར་གྱི་འདུ་ཤེས་བསམ་པ་དེ་མ་དོར་བ་ཅིག་ཐོག་ནས་བོད་སྤྱི་པའི་རྩ་དོན་དུ་སྤྱི་བོའི་གཙུག་ཏུ་བཀུར་ཡ་ཅིག་དང་། བོད་ཀྱི་མ་འོངས་པའི་མདུན་ལམ་དེ་བོད་མི་རིགས་ཡག་པོ་ཡོང་མ་ཡོང་ཟེར་དེ་ང་ཚོའི་མ་འོངས་བོད་ཀྱི་སོན་རྩ་དབུ་གཞོན་སྐྱེས་དེ་གི་ད་རྒན་པ་ཚོ་ད་འགྲོ་ཡ་ད་ཆོས་ཉིད་རེད་བ། གཞོན་པ་ཚོས་ད་ཁོ་མཇུག་སྲིང་དགོས་ཀྱི་ཡོད་དུས་གཞོན་པ་དེ་གི་ཡག་པོ་ཅིག་ཡོང་ཡ་ལ། ལྷག་དོན་དུ་ང་ཚོ་རང་དབང་ལུང་པའི་ནང་ལ་ཡ་ཅིག་བོད་ལ་ཡ་ང་ཚོའི་སོ་སོའི་ཡུལ་སྲོལ་གོམས་གཤིས་ཆོས་ད་ཅིག་ཕ་གིར་བསླབ་ཡ་གོ་སྐབས་མི་འདུག་ང་ཚོས་སྐད་རྒྱག་གི་ཡོད་རེད་བ། སོ་སོའི་ལུང་པའི་ནང་རང་དབང་ལུང་པའི་ནང་ཡོད་དུས་འདི་ལ་ཡ་ཅིག་རྩལ་དུ་མ་བཏོན་ན་ཨ་ནི་དེ་སྐད་ཆ་དེ་ཡང་ར་མ་འཕྲོད་པར་ཆགས་ཀྱི་འདུག་བ། དེ་དང་དེ་ཡིན་དུས་ལྟོ་གོས་དང་དེ་འདྲའི་ཐོག་དུས་ཚོད་བཏང་ད་བཏང་དགོས་རེད་དེ། དེ་དང་ཕྱོགས་མཚུངས་དུ་སྤུ་གུ་ལ་ཡ་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་སོ་སོའི་ལག་པར་ཡོད་པ་དེ་རེད་འདུག་བ། སོ་སོའི་ལག་བོད་ནང་ཡ་དཀའ་ངལ་དེ་ལ་ང་ཚོ་ཁ་ཡོད་ལག་ཡོད་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། སྨོན་ལམ་རྒྱག་ཡ་ཙམ་མ་གཏོགས་ང་ཚོས་ལམ་སང་ཅིག་ཁ་ཡོད་ལག་ཡོད་བྱེད་ཐུབ་ཡ་དེ་གལ་མི་འདུག་བ། ད་མི་ལས་འགུལ་སྤེལ་ཡ་དང་ཞུ་གཏུག་དང་དེ་འདྲའི་བརྒྱུད་རིམ་ཅིག་འགྲོ་ད་འགྲོ་གི་ཡོད་རེད་དེ། ཁོ་ལམ་སང་ལམ་སང་གི་གྲུབ་འབྲས་ཐོན་ཐུབ་ཡ་ཁག་པོ་རེད། དངོས་སུ་སོ་སོའི་ལག་པར་ཡོད་པ་དེ་ང་ཚོ་འཆམ་པོ་བྱས། སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དང་། བོད་པའི་ནང་ལ་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཆོལ་ཁ་ཆོས་བརྒྱུད་ཟེར་ཕ་ཡུལ་ཟེར་དེ་འདྲའི་བྱེད་མཁན་དེ་འདྲ་ཡོད་པ་ཡིན་ནའི་དེ་ཚོ་ལ་ཕར་སློབ་གསོ་སྤྲད་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཞིག་རེད་ཤག་ཧི་མ་ལ་ཡའི་རི་རྒྱུད་སུ་ཡོད་པའི་ཁྱེད་ཚོ་དེ་གའི་ཚང་མ་ལོ་ང་ཚོ་ད་མིང་མ་འདྲ་བ་ཅིག་ཐོབ་པ་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ཤག་བོད་པའི་གཤིས་ཀ་སྤྱོད་པ་གོམས་གཤིས། ངས་ཁ་སང་བལ་ཡུལ་ལ་ཕྱིན་མི་དེ་ཚོ་ཞུས་པ་ཡིན། ཁོང་ཚོ་མང་པོ་ཐུག་སོང་། ཁྱེད་རང་ཚོ་ད་བོད་པ་ལ་གོད་ཆག་ཡོང་དུས་ཙ་ནས་ཁྱེད་རང་ཚོའི་རིག་གཞུང་དེ་ཡང་རྩ་མེད་ཆགས་ཡ་གི་ཉེ་པོ་ཆགས་བསྡད་ཡོད་རེད་ད། བོད་ཟེར་མཁན་མེད་པ་ཡིན་ན་བོད་དེ་ཁོ་གཙོ་བོ་རུ་དེ་རེད། ཁྱེད་རང་ཚོ་དེའི་གཡས་གཡོན་གྱི་ཁོ་དེ་སྐྱོར་རོགས་བྱེད་མཁན་རུ་དེ་རེད། བོད་ཀྱི་བདེན་མཐའ་གསལ་མ་གསལ་ཟེར་དེ་ཁྱེད་རང་ཚོ་གི་བདེ་སྐྱིད་ཀྱི་གཞི་རྩ་ལ་རག་ལས་བསྡད་ཡོད་རེད་ད། བྱས་ཙང་བོད་ཀྱི་སྤྱི་པའི་རྩ་དོན་དེ་ཁྱེད་རང་ཚོ་སེམས་ག་དུས་ཡིན་ན་ཉར་ཐུབ་པ་ཞིག་དགོས་རེད་ད། བོད་དེ་རང་དབང་བདེ་སྐྱིད་ཉི་མ་ཡག་པོ་ཅིག་དང་བོད་པའི་རིག་གཞུང་མི་ཉམས་ཅིག་བྱུང་ན་ཁྱེད་རང་ཚོའི་རིག་གཞུང་དང་ཁྱེད་རང་ཚོའི་བདེ་སྐྱིད་ཀྱི་རྩ་བ་དེའི་ཐོག་ནས་བསྐྲུན་ཐུབ་ཀྱི་ཡོད་རེད་ད། འདི་འདྲ་ཞུ་རྒྱུ་བྱུང་། དེ་ངས་ད་ལྟ་དེ་ལས་གཅིག་པ་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་བོད་ད་ཅིག་ས་ཁོངས་འདི་བལ་ཡུལ་དང་རྒྱ་གར་ས་ཁོངས་རུ་ཆགས་བསྡད་ཡོད་རེད་མ་གཏོགས་མི་རིགས་དང་གཤིས་ཀ་སྤྱོད་པ་ད་བོད་པ་དང་གཅིག་པ་གཅིག་རྐྱང་བོད་པ་རང་རེད་ཟེར་ནས་འགྲིག་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ཅིག་ཕ་གི་གཙོ་བོ་དེ་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དང་། ཨ་ནི་ཅིག་ཕ་གི་རེད་པ། ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་དེ་ང་རང་ཚོ་ཅིག་རྒྱུན་ལྡན་གྱི་མི་ཚེ་ནང་མ་ཤོར་བ་བྱེད་ཡ་དེ་རེད་པ། ཉི་མ་གཅིག་ནང་ཆུ་ཚོད་24ཡོད་དུས་ཆུ་ཚོད་གཅིག་ཙམ་ཅིག་ཁོ་ཕ་གི་ག་རེ་ཟེར་དགོས་རེད། ཁ་འདོན་བྱེད་ཡ་ད་དེ་འདྲའི་བཏང་ཐུབ་ཀྱི་རེད་པ། ཏོག་ཙམ་ཏོག་ཙམ་བཏང་འདུག་ན་གོམས་གཤིས་ཡག་པོ་འཇགས་འགྲོ་ན་ཨ་ནི་ཅིག་མ་གཏོགས་གཞན་ཁ་འདོན་བྱེད་ཡ་ད་དེ་ཚོ་གོམས་གཤིས་ཅིག་མེད་པ་ཡིན་ན་ལམ་སང་ཧོབ་ཏེ་བྱེད་ཟེར་ན་ཁག་པོ་ཡོད་རེད། གོམས་གཤིས་སླེབས་དགོས་འདུག་བ། བྱས་ཙང་ཆུ་ཚོད་24ནང་ནས་ཆུ་ཚོད་ཕྱེད་ཀ་ཅིག་ཨ་ནི་ཁ་འདོན་བྱས་ཡ་དང་དགེ་སྦྱོར་བྱས་ཡ་རེད་བ། ཨ་ནི་ཅིག་ཏོག་ཙམ་ཏོག་ཙམ་བསམ་བློ་བཏང་པས། བྱང་ཆུབ་ཀྱི་སེམས་ཟེར་སྙིང་རྗེ་ཟེར་དེ་ཚོ་ཏོག་ཙམ་བསམ་བློ་བཏང་དགོས་རེད་བ། དེ་སྐྱོན་མ་བཏང་ན་ལྷག་འགྲོ་ཡ་ཅིག་བཏང་ནས་ཁོ་ཡར་རྒྱས་འགྲོ་ཡ་ཡོད་བསྡད་པ་ཅིག་དེ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་ཨོ་དེ་འདྲའི་དགོངས་པ་བཅངས་དགོས་དེ་གལ་ཆེན་པོ་རེད་ཤག་གཙོ་བོ་དེ་ད་ང་ཚོ་ཚང་མ་ལོག་གི་ལྷག་པའི་ལྷ་གི་འཕགས་མཆོག་སྤྱན་རས་གཟིགས་ཡིན་དུས་འཕགས་པ་སྤྱན་རས་གཟིགས་གསོལ་བ་ཡག་པོ་བཏབ། མ་ཎི་ཡག་པོ་བགྲངས་ན་འདི་དཔེ་ཕན་ཐོགས་ཆེན་པོ་འདུག་མ་ཎི་བགྲངས་པ་ཡིན་ན་གཤིན་པོ་ལ་ཕན་གྱི་རེད། གསོན་པོ་ལ་ཕན་གྱི་རེད། ཨ་ནི་ནད་པ་ལ་ཕན་གྱི་རེད། ཚང་མ་ལོག་ལ་ཕན་གྱི་རེད། མ་ཎི་ཡག་པོ་བགྲངས། འཕགས་པ་སྤྱན་རས་གཟིགས་གསོལ་བ་ཡག་པོ་བཏབ། རྒྱལ་བ་རིན་པོ་ཆེ་ཨ་ནི་དཔེ་གསོལ་བ་ཡག་པོ་བཏབ་རེད་བ། ཨ་ནི་ཤི་ཁ་ལ་མ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་མདུན་དེ་བཞག་ན་ཨ་ནི་འདི་གསོལ་བ་ཡག་པོ་བཏབ། མ་ཎི་བགྲང་གི་བགྲང་གི་ཤི་བ་ཡིན་ན་ཨ་ནི་གོ་ཆོད་པ་རེད་ད། འོ་བྱས་ཙང་དེ་འདྲ་ཡིན་དུས་འདུག་སེ་དགོངས་པ་ཞིག་བཅངས་ཐུབ་ཡ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་གཞན་པ་ད་ཛར་མང་པོ་ཞུ་ཡ་མི་འདུག་ད་དུས་ཚོད་ཕྱི་པོ་ཆགས་འགྲོ་གི་འདུག་གཙོ་བོ་དེ་ཁྱེད་རང་ཚང་མ་མཇལ་བ་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚང་མ་ལོ་ཚེ་རིང་བ་ནད་མེད་པ། ཨ་ནི་ཆོས་དོན་བསམ་པ་ཡིད་བཞིན་འགྲུབ་པ་དང་། ངས་དུས་རྟག་ཏུ་སྨོན་ལམ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སངས་རྒྱས་ཀྱི་དང་པོ་བར་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ། ཁྱད་པར་དུ་ཡང་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོའི་རྗེ་བཙུན་དང་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་དཔལ་བཟང་པོའི་ཞལ་སྔར་ཐེག་པ་ཆེན་པོའི་བཀའ་དབང་སྨན་གྱི་བླ་བདེ་བར་གཤེགས་པ་མཆེད་བརྒྱད་ཀྱི་བླ་རྗེས་གནང་ཟབ་མོ་ཞུ་བའི་རྟོགས་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞུ་དབང་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ། ཅི་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐུ་བདེ་བྱིན་གྱིས་བརླབ་ཏུ་གསོལ། ཡ་ཏ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་སྤྱན་ལྡན་ལྷུན་གྲུབ་ཤོག། ཀྱེ་མ་མི་བསོད་ནམས་སྟོབས་དང་སྨོན་ལམ་གྱིས། ཕྱག་ན་པདྨོའི་གསེར་ལྡན་ཞབས་ཀྱིས། བདག་གི་དབུས་མར་མགྱོགས་ཕྱིར་དེ་དང་དེ། གནས་ཤིང་སྐྱེ་བའི་རྒྱུ་ལ་ཤེས་རབ་དང་། ཁྱད་པར་ཚེ་རིང་ཕྱི་ནང་ལྡན་པའི། ཚངས་པའི་ཚོགས། མི་མང་ད་ཡག་པོ་བྱུང་ཤག་ལགས་སོ། སྐད་ལགས་ད་ང་ཚོ་རྒན་འཁོགས་ཚོ་ནང་པའི་ཞལ་ལག་དེ་ནང་ཁུལ་གྱི་གཞས་དེ་མ་ཕེབས་བྱས་ཨ་ནི། གྲྭ་པ་གི་ཕར་ཚད་ང་ཚོ་ཕ་གིའི་པར་ཀིང་ལ་ཚང་མ་ཞལ་ལག་གྲ་སྒྲིག་ཡོད། ཨ་ཕ་གིའི་ཞལ་ལག་ལྷོད་ལྷོད་མཆོད་རོགས་གནང་། ཨ་ཁ་སང་ནས་ཞིག་ཚང་མ་ལ་སྐྱོན་པ་བཅས་སྐུ་མཁྱེན་ལས་བྱེད་འདི་ནི་འདུག་ག་ལེར་ཕེབས་རོགས་གནང་ཞུ་ཡས་ཡིན། ཨོ་ཐུགས་རྗེ་གནང་། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་དེ་ནས་མ་ཐིག་ཐུགས་རྗེ་ལ་ནི་ཚོགས་པའི་ངོས་ནས་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། དང་པོ་དེ་ལ་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་དེ་དོན་གྱི་བདག་པོ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ས་གནས་ལ་ཆིབས་བསྒྱུར་གནང་བྱས་ཉི་མ་གཉིས་ཀྱི་ཆོས་འབྲེལ་མཛད་སྒོ་འདི་ཧ་ཅང་གི་ཅིག་ཡག་པོ་དང་། ཅིག་མི་མང་ཡིན་ན་འདུ་འཛོམས་ད་ཧང་སང་ཡག་གི་འདུ་འཛོམས་ཆེན་པོ་བྱུང་སོང་། དེ་སྲིད་དུས་གོ་དུས་འདི་འདྲའི་བརྒྱུད་རིམ་ཐོག་ནས་ད་ང་ཚོ་གི་དེ་རིང་ཡོངས་འཛིན་གླིང་རིན་པོ་ཆེ་དེ་ས་གནས་གདན་འདྲེན་ཞུ་ཡས་དེ་2022་ནས་འདུག་བ་ཅིག་འབྲེལ་བ་མཐུད་པའི་ཐོག་ནས་ད་མཐའ་མ་དེ་འདུག་དེ་ཕེབས་ཐུབ་ཕྱིན་ཧ་ཅང་ཡག་པོ་བྱུང་སོང་། དེ་ཚེ་དུས་ཨ་ནི་རིན་པོ་ཆེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡས་དང་། ཨ་ནི་རིན་པོ་ཆེ་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་སྨོན་ལམ་ཞུ་ཡས་ཡིན། དེ་ནས་ངས་མ་ཐུགས་རྗེ་དེ་མ་མགྱོགས་པོ་མགྱོགས་པོ་ཞུ་བཞག་གི། རྣམ་པ་ཚོ་ད་པ་རུ་དེ་ལ་ཅིག་ཕྱག་དེ་མཐའ་མ་ཅིག་བརྡབ་བཞག་ན་འགྲིག་གི་འདུག་འདྲ། ད་དེའི་མཚམས་དེ་ནས་ད་ལྟ་ཅིག་ད་ལྟ་རིན་པོ་ཆེ་གི་སྐུ་འཁོར་ཕེབས། ད་ལྟ་ཚེ་བརྟན་ལགས་རེད། ཡོན་ཏན་ལགས་རེད། ཁོ་རང་ཚོ་ངོས་ནས་སྔ་ཕྱི་བར་གསུམ་ཕ་གིར་འབྲེལ་བ་བྱས་སོང་། ང་ཚོ་ཧང་སང་ཡག་གི་ལས་སླ་པོ་བྱུང་སོང་། ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཞུ་ཡས་དང་། ད་ནང་བཞིན་དེའི་ནང་ལོགས་ད་ང་ཚོ་གི་དེ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ས་གནས་ས་ཐོག་ལ་ང་ཚོ་ངོས་ནས་དེ་དང་བླངས་ཁག་མང་པོ་ཞུ་བཞིན་ཡོད་རེད། ད་དཔེར་ན་ཁ་སང་ཉི་མ་གཉིས་ཟིན་ན་དགོང་དག་ཕྱི་པོ་དང་ཞོགས་ཀས་སྔ་པོ་དེ་འདྲས་ཅིག་བསྟུད་མར་འདུག་ཕྱག་ལས་གནང་མཁན་དང་བླངས་རྣམ་པ་ཚོ་མེད་པ་ན་ཧ་ལམ་ང་ཚོ་གི་ལས་ཀ་བྱེད་མ་ཐུབ་ཡས་འགྲོ་བཞིན་རེད། འདི་སྲིད་དུས་གོ་དུས་ཨ་ནི་དང་བླངས་ཕ་གིའི་དགེ་བཤེས་བློ་བཟང་བཀྲ་ཤིས་ལགས་རེད། དགེ་བཤེས་བཀྲ་ཤིས་ལགས་རེད། ཨ་ནི་ཕ་གིའི་ད་ནང་བཞིན་རྡོ་ལགས་ཨ་ཅེ་བདེ་ཆེན་དབང་མོ་ལགས་གཙོས་པའི་གི་ཨ་ནི་དང་བླངས་རྣམ་པ་ཚང་མ་ལ་ང་ཚོ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ནང་བཞིན་ང་ཚོ་གི་དེ་རིང་རིན་པོ་ཆེ་གི་མ་ཅིག་གསུང་ཆོས་དེ་ཚོ་ང་ཚོ་བོད་པ་ཙམ་མ་ཡིན་པ་ཨ་ནི་ཅིག་ཕྱི་རྒྱལ་དཔོན་རིགས་ཁག་ལ་ང་ཚོ་གི་མ་གསུང་སྒྱུར་དེ་ཚོ་ང་ཚོ་གོ་སྒྲིག་བྱས་ཡོད། དེ་སྲིད་དུས་གོ་དུས་བོད་གསུང་སྒྱུར་གནང་མཁན་ཨ་ནི་བསྟན་འཛིན་བདེ་ལེགས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཁ་སང་རིན་པོ་ཆེ་དེ་ཕེབས་བསུ་སྣེ་ལེན་རེད། ཁ་སང་ཐོག་མ་ནས་གནམ་ཐང་ལ་ཕ་གིར་ཕེབས་མཁན་རེད། ད་ནང་བཞིན་དེ་ཕྱི་ཁང་ཕེབས་པའི་སྐབས་ལ་ང་ཚོ་ངོས་ནས་ཕ་གིར་རྒྱ་གཞས་ཚོགས་པའི་ངོས་ནས་ཕ་གིར་ཅིག་ད་ལྟ་ཅིག་ཕ་གིར་རྒྱ་གཞས་གོ་སྒྲིག་གནང་ཡ། དེ་ནས་སློབ་གྲྭའི་སྤུ་གུ་ངོས་ནས་ཕ་གིར་ད་ལྟ་གྲོ་ས་ཕྱེ་མར་འབུལ་ཡ་དང་། ད་ནང་བཞིན་བཀྲ་ཤིས་ཤོག་སྦག་ཆོལ་གསུམ་ཟློས་གར། ད་ནང་བཞིན་ཀརྨ་པ་སྲི་ཞུ་ཚོགས་པའི་ངོས་ནས་རྒྱ་གླིང་བཏང་ཡ་ཚོ་ཚང་མའི་ངོས་ནས་མཉམ་རུབ་ཐོག་ནས་རིན་པོ་ཆེ་ཕ་གིར་ཕེབས་བསུ་སྣེ་ལེན་དཔེ་མ་སྲིད་མཐུན་འགྱུར་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོ་ད་ཅིག་དེང་སང་དུས་ཚོད་ཡིན་དུས་གོ་དུས་ང་ཚོ་ཅིག་གསུང་ཆོས་འདི་ང་རང་ཚོ་གི་ཨ་ནི་ཅིག་ཚོགས་ཁང་འདིའི་དཀྱིལ་འཁོར་ནང་ཙམ་མ་ཡིན་པ་ཕྱི་འཛམ་བུ་གླིང་ཁྱོན་ཡོངས་ལ་ང་ཚོ་ངོས་ནས་ཅིག་གསུང་འཕྲིན་འདི་ང་ཚོ་ངོས་ནས་དྲ་རྒྱ་ཚོ་ཡིན་ན་ཚད་དང་ལྡན་པ་ང་ཚོ་ངོས་ནས་འདུག་སླེབས་བྱས་དྲ་རྒྱ་རྒྱང་བསྒྲགས་འདི་ནང་ལ་ཕྱག་ལས་གནང་མཁན་ཨ་ནི་པར་པ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་རིན་པོ་ཆེ་ཉི་མ་ཁ་ཤས་དེ་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་ཆིབས་འགྲོ་ཡིན་ན་ང་ཚོ་དང་བླངས་རང་ཐོག་ནས་ང་ཚོ་ཕར་དངུལ་ཕུལ་མ་དགོས་ཐོག་ནས་ཕ་གིར་ཆིབས་འགྲོ་བཏང་མཁན་ད་ལྟ་ཅིག་ཚེ་དོན་གྲུབ་ལགས་བའི་ཁོ་རང་དང་ཨ་ནི་ཚེ་བརྟན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་ངོས་ནས་ད་ཅིག་དེ་ནས་ཡང་གསུང་ཆོས་ཞུ་ཡས་ཀྱི་ཅིག་ནམ་རྒྱུན་ན་ཨེན་ཊྲན་སི་དེ་འདི་འདྲས་མེད་པ་བྱས། ཉིན་གུང་ཞལ་ལག་ཡིན་ན་ང་ཚོ་ད་མི་མང་ཞབས་ཞུ་ར་ང་ཚོ་བསམ་བཏང་བྱས་ཞལ་ལག་ཚོ་རིན་པ་མེད་པའི་ཐོག་འདུག་མཐུན་འགྱུར་ཕུལ། འདི་སྲིད་དུ་འདིའི་ཐོག་ནས་ཕ་གིར་སྦྱིན་བདག་གནང་མཁན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ཡིན་ན་ཕ་གིར་དེ་གི་ཉིན་གུང་དེ་གི་ཆུ་ཚོད་10་པའི་གི་དོན་དག་ང་ཚོ་གི་གསོལ་ཇ་ཞལ་པར་འདི་ཆ་ཚང་ལྷག་བསམ་ཞབས་ཞུ་ཚོགས་པའི་ངོས་ནས་གནང་སོང་། ཨ་ནི་ཁོ་རང་ཚོ་གཙོ་བོ་གྱུར་པའི་སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རྣམ་པ་ཚོ་དེ་རིན་པོ་ཆེ་ང་ཚོ་གདན་འདྲེན་ཞུས་དེ་རྒྱ་ཆེ་མང་ཚོགས་རང་ཆེད་དུ་རེད། མང་ཚོགས་ངོས་ནས་དེ་རིང་རིན་པོ་ཆེ་ངོས་ནས་ཡ་ཅིག་གསུང་ཆོས་ཉན་ཚོ་དཔེ་མ་སྲིད་ག་རེ་ཟ་ཅིག་ད་ཁུ་སིམ་པོ་ཡག་པོ་ཞེ་པོ་ཅིག་དངོས་གནས་གནང་སོང་། འདི་ཡག་པོ་ཞེ་པོ་ཅིག་བྱུང་བསམ་པར་འདི་སྲིད་རྣམ་པ་ཚོ་ངོས་ནས་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་ཡིན་ན་ཁ་སང་ནང་བཞིན་དེ་རིང་མ་དེ་འདྲ་རིན་པོ་ཆེ་མཇལ་ཁ་ཞུ་དུས་གོ་དུས་ལྷོད་ལྷོད་བྱས་ང་ཚོ་གི་རྣམ་པ་ཚོ་ལ་འབོད་སྐུལ་ཞུ་བ་ནང་བཞིན་ཡག་པོ་ཅིག་བང་སྒྲིག་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་འདི་ལ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་། ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ཨ་ནི་ཅིག་གཙོས་པའི་གི་ཨ་ནི་སྐྱེས་ཆེན་དམ་པ་རྣམ་པ་ཨ་ནི་ཅིག་འགྲོ་བ་དང་བསྟན་འགྲོའི་ཆེད་དུ་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཡས་ཀྱི་སྨོན་ལམ་ཞུ་གི་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནི་མཐའ་མ་དེ་ད་ལྟ་ངེད་ཀྱི་ས་གནས་དང་འབྲེལ་བའི་ཐོག་ནས་ཅིག་དེ་རིང་མི་མང་འདུ་འཛོམས་ཡོད་དུས་ཚིག་ཅིག་ཞུས་ན་བསམ། ད་ལྟ་ད་ང་རང་ཚོ་ད་ལྟ་ཅིག་དེ་རིང་ཡིན་ན་ང་ཚོ་ཇ་ཅིག་མིན་ན་ཇ་ཚང་ཅིག་ཡོད་ན་ང་ཚོ་འཁོར་ས་ཡོད་རེད། དེ་སྲིད་དུ་ང་ཚོ་འདས་པའི་ལོ་མང་པོ་ཞིག་དཀའ་ལས་བརྒྱབ་པའི་ཐོག་ནས་ང་ཚོ་སྤྱི་ཁང་འདི་ཆགས་བསྡད་རེད། འདི་གི་ད་མཐུན་འགྱུར་རྒྱབ་སྐྱོར་ཐོག་ནས་མི་མང་རེད། ཨ་ནི་ཅིག་དང་བླངས་རེད། རྒྱུན་ལས་ཀྱི་སྔ་ཕྱི་བར་གསུམ་ད་ཅིག་དཀའ་ལས་བརྒྱབ་པ་རེད། ལྷག་པར་དུ་ང་རང་ཚོ་གི་རྒྱུན་ལས་ཀྱི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་བརྒྱབ་པའི་ཐོག་ནས་ད་ང་ཚོ་གི་འབུམ་8་མིན་ཅིག་ང་ཚོ་གི་དངུལ་ཁང་ནམ་རྒྱུན་སྐྱེད་ཀ་ང་རང་ཚོ་མོར་གེཇ་སྒང་ལ་ང་ཚོ་ཕར་སྤྲད་ཐུབ་པ་བྱུང་སོང་། དེ་ཟེར་དུས་གོ་དེ་འདི་ད་ང་ཚོ་ངོས་ནས་ང་ཚོ་རྒྱུན་ལས་ཁ་ཤས་ཤིག་གིས་ཅིག་ང་ཚོ་ངོས་ནས་སྐྲབ་ཐུབ་ནས་གལ་གལ་ཡོད་མ་རེད། གཙོ་བོ་ཁྱོད་ཅིག་རྒྱ་ཆེ་མི་མང་གི་རྒྱབ་སྐྱོར་དེ་གལ་ཆེན་པོ་ཆགས། དེ་ཟེར་ད་ང་ཚོ་གི་འཁྲུངས་སྐར་ནང་ལོགས་ལ་ང་ཚོ་གི་སྒོར་མོ་100་ཅན་གྱི་ཨ་སྒོར་ཅིག་ད་ལྟ་20000་བྱས་པ་རྔན་པ་ཅིག་དང་། ཨ་ནི་ཡོང་རྒྱུ་ད་སྤྱི་ཟླ་4་པའི་ཚེས་པ་28་ལ་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་འདིར་ཕེབས་བྱས་ང་ཚོ་གསོལ་སྟོན་ཡོད། དེ་ཚོའི་ཐོག་ལ་མི་མང་ཚོ་ངོས་ནས་ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་ཞིག་གནང་རོགས་ཞེས་ཞུ་ཡ་ཡིན། འདི་འདྲའི་ཞུས་པའི་ཐོག་ནས་ངས་མཐའ་སྡོམ་ཞུ་ཆོག་པ་ཅིག་མཐའ་མ་འདི་ལ་ཨིན་ཇིའི་ཚིག་གཅིག་གཉིས་ཞུས་པ་ཡིན་ན། I just want to have, like, few lines in Tibet, in English. So those who don't speak English, I just want to share that we, the Tibetan community of New York, New Jersey, are blessed, and we are fortunate to have the last two days event here in our community center. And we have been trying our best to arrange all the facilities. If there had been any shortcomings, please forgive us for this time. We will try our best to improve in the coming years. And with this, thank you very much. Thank you. ད་དེ་ནི་ད་ལྟ་རིན་པོ་ཆེ་མཇལ་ཁ་བཏང་ཡ་འདི་ད་ར་ཞུ་གི་ད་ལྟ་གསོལ་དཔོན་ལ་མཉམ་པོ་འབྲེལ་བ་བྱུང་སོང་། དང་པོ་ཡིན་ན་མི་མང་མང་པོ་ཞུ་བྱས་ར། ཨ་ནི་ཅིག་དུས་ཚོད་རིན་པོ་ཆེ་ཅིག་སྐུ་ངལ་ཅིག་ཆེན་པོ་ཡོང་གི་འདུག་དེ་སུས་ད་རིང་ཡིན་ན་ཅིག་ད་ཐུགས་བརྩེ་བ་ཆེན་པོས་ད་རྣམ་པ་ཚོ་མཇལ་ཁ་བཏང་གི་ཡོད་རེད། དེ་སུས་དེ་རིང་ང་ཚོས་མཇལ་ཁ་བཏང་ཡ་འདི་འདི་ནས་འདུག་མ་བཏང་ཁ་ཐུག་ཁ་ཐུག་ཨ་ནི་མ་ཕྱི་ལོགས་ཐོན་བྱས་མ་གི་ང་ཚོ་པར་ཀིང་ལོཊ་འདི་ལ་ཞལ་ལག་གོ་སྒྲིག་ཡོད། འོ་འདི་འདྲ་ཞིག་གནང་རོགས་བྱེད་ཞུ། དེ་སུས་དེ་གོ་རྣམ་པ་འཚང་ཁ་རྩ་བ་ཉིད་ནས་མ་སྐྱོར་བྱས། འཚང་ཁ་སྐྱོར་ན་ང་ཚོ་རང་བཞིན་མང་པོ་འགོར་ཡོང་གི་འདུག་འོ་འདི་འདྲ་རེད་ཞུ་ཡ་ཡིན། འདི་འདྲའི་ཞུ་ཡ་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་གཉིས་ནི་མཁའ་དང་མཉམ་པ། ཚང་མ་ལ་མ་ཞུ་རོགས་གནང་། ཞུ་རོགས་གནང་། ཚང་མ་ལ། དང་པོ་ནི་ཆེ་ནས་མ་ཕེབས་ཡིན། ཚང་མ་ལ་ཞུ་རོགས་གནང་། དང་པོ་ལ་ཞིག་ཡིན་ད་ཐུགས་རྗེ་ཆེ། དང་པོ་ལ་ཞིག་ཡིན་ཚང་མ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་།